བྱུང་འཁྲུལ་མེད་རྒྱལ་པོ་མཚོ་བསྟན་དོན་གྲུབ། བྱམས་པའི་མགོན་པོ་དགེ་འདུན་པོ་དང་པོ་ཀུན་ཕྱིར་གྲགས་པ་ཅན་བློན་པོ་དར་པ་མཚོ་གྲུབ་དཔལ་དང་། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ་ཡིད་ཚིམ་མཛད་པ་མཚོ་གྲུབ་གྲགས་པ། མཚན་བཟང་ཐོས་པའི་བཀྲ་ཤིས་དཔལ་འཕེལ་བ། བདེ་བར་གཤེགས་པ་དགེ་ལེགས་བྱང་རྩ། དཔལ་ལྡན་རྡོ་རྗེ་འཛིན་སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ལུ་བཞིན། ནོར་བུ་ཟླ་བ་ར་རི་ཉི་མ་ཡི། བྱང་རྩེ་ལས་རྣམས་བཀྲ་ཤིས་པ་དགེ། བྱང་ཆུབ་སེམས་དཔའ་དགེ་ལེགས་བྱང་རྩ་ལུ། རིན་ཆེན་རྡོ་མཆོག་བཀྲ་ཤིས་གསེར་ཆེན། འདོད་འབྱུང་བུམ་བཟང་ཡོངས་འོད་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནོར་ཕྱག་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་དར་མཆོག་དགེ་དགེ་བྱང་ཆེན། མཆོག་སྟེ་རྒྱལ་བ་ཆོས་ཅན་དགེ་དགེ་མ། དགེ་སོགས་ངོ་བོ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་དགེ་ལེགས་བྱང་རྩ་ལུ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མི་བུམ་ཐང་ལུ་བ་མི་མི་བཟང་། རྣམ་ཐོས་སྲས་དེ་ལྷ་མཚན་འཁོར་ལོ། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་མཛེས། ས་བཟང་གནས་དགེ་ལེགས་བཀྲ་ཤིས་འཕེལ། འཇིག་རྟེན་སྐྱོང་བར་དགེ་ལེགས་བྱང་རྩ། བདག་ཅག་དེང་འདིར་བྱ་བ་བརྩམ་པ་ལ། ཀུན་གཞི་ནས་འདུན་ལྡན་དཔལ་བེའུ། བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་མོ། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་དཔལ་བེའུ། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། འཁྲུལ་མེད་རྒྱལ་པོ་མཚོ་བསྟན་དོན་གྲུབ། བྱམས་པའི་དགེ་དཔལ་དགེ་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེར་བཀྲམ་པ། བློན་པོ་དམ་པ་མཚོ་གྲུབ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི། ཡིད་ཚིམ་མཛད་པ་མཚོ་གྲུབ་གྲགས་པ་སྟེ། མཚན་ཙམ་ཐོས་པའི་བཀྲ་ཤིས་དཔལ་བེའུ། བདེ་བར་གཤེགས་པ་དགེ་ལེགས་བྱང་རྩ་ལུ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ། ཨུཏྤལ་རྡོ་རྗེ་པད་དཀར་ལུ་བཞིན་དང་། ནོར་བུ་ཟླ་བ་རལ་གྲི་ཉི་མ། བྱང་རྩེ་ལས་རྣམས་བཀྲ་ཤིས་པ་དགེ་མཆོག། བྱང་ཆུབ་སེམས་དཔའ་དགེ་ལེགས་བྱང་རྩ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་བུམ་བཟང་ཡིད་འོང་གང་། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནོར་ཕྱག་མཚན་དབང་བསྒྱུར་འཁོར་ལོ། རིན་ཆེན་དར་མཆོག་དགེ་དགེ་བྱང་ཆེན། མཆོག་སྟེ་རྒྱལ་བ་ཆོས་ཅན་དགེ་དགེ་མ། དགེ་སོགས། དཔལ་བེའུ་བཀྲ་ཤིས་ལྷ་མོ་དགེ་ལེགས་བྱང་རྩ་ལུ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད། མིག་སྟོང་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ལུ་བ་མི་མི་བཟང་། རྣམ་ཐོས་སྲས་དེ་ལྷ་མཚན་འཁོར་ལོ་དང་། ཏྲི་ཤཱུ་ལ་མདུང་ཐུང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན། ས་བཟང་གནས་སུ་དགེ་ལེགས་བཀྲ་ཤིས་འཕེལ། འཇིག་རྟེན་སྐྱོང་བར་དགེ་ལེགས་བྱང་རྩ། བདག་ཅག་དེང་འདིར་བྱ་བ་བརྩམ་པ་ལ། དགེ་དང་འདུན་ལྡན་དཔལ་བེའུ། བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པ་འབུལ། ཕྱག་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ། སྤྱན་སྟོང་བསྐལ་པ་བཟང་པོར་སངས་རྒྱས་སྟོན། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན། པདྨ་འབྱུང་གནས་སྐུ་ལ་འདིར་འཁྲུངས། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། དབུ་ཆེན་རིན་པོ་ཆེ་ལ་མཆོད་པ་འབུལ། ཁྱེད་ལ་མཆོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་འདུལ་གནས་པའི་ས་ཕྱོགས་འདིར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨོཾ་རཾ་ཡཾ་ཁཾ་ཨོཾ་མཱཿཧཱུྃ། ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས། དད་པས་ཕུལ་བས་འགྲོ་བ་འདི་དང་། འབྱོར་ལྡན་བསྟན་འཛིན་སྲས་ལ་སྤྱོད་པར་ཤོག། མཛད་རིམ་གསུམ་པ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དྲུང་ཆེན་ནས་སྤྱི་ལོ་2025་ལོ་ཡི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པའི་དབུ་འབྱེད་མཛད་སྒོ་མཛད་རིམ་སྙན་སྒྲོན་ཞུ་རྒྱུ་དེ་གོང་དུ་ཞུས་ཟིན་པའི་དབང་དུ་བཏང་ནས། མཛད་རིམ་བཞི་པ། སྔ་འགྱུར་མཐོ་སློབ་ཆེན་མོའི་དྲུང་ཆེན་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པའི་མཛད་རིམ་སྙན་སྒྲོན་ཞུ་རྒྱུ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པའི་བགྲོ་གླེང་དངོས་གཞིའི་དུས་ཚོད་རེའུ་མིག། སྤྱི་ལོ་2025་ཟླ་10་པའི་ཚེས་པ་24་ནས་25་བར། ཉིན་དང་པོའི་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ནས་9་དང་ཕྱེད་ཀའི་བར་བགྲོ་གླེང་སྔོན་འགྲོའི་མཛད་སྒོ་འཚོགས་རྒྱུ། བར་གསེང་ཆུ་ཚོད་9་དང་ཕྱེད་ཀ་ནས་10་པ་བར། ཉིན་དང་པོའི་སྔ་དྲོ་ཚོགས་ཐེངས་དང་པོ་ཆུ་ཚོད་10་པ་ནས་11་དང་སྐར་མ་20་བར། གཙོ་སྐྱོང་བ་སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན། མཇུག་བསྡུའི་གསལ་བཤད་སྐར་མ་5། དཔྱད་གླེང་བ་མཁན་པོ་གསང་སྔགས་བསྟན་འཛིན། གསལ་བཤད་དུས་ཡུན་སྐར་མ་15། བརྗོད་གཞི་སྣང་བ་ལྷར་སྒྲུབ་པའི་གནད་ལ་དཔྱད་པ་བློ་གསར་མགུལ་རྒྱན། གླེང་སློང་བ་རིག་པའི་ཆུ་གཏེར་མཁན་པོ་བཀྲ་ཤིས་རྡོ་རྗེ། དུས་ཡུན་སྐར་མ་5། བགྲོ་གླེང་དངོས་གཞི་དྲི་བ་དྲིས་ལན་དུས་ཡུན་སྐར་མ་60་ཡོད་ཀྱང་འདིའི་ནང་ནས་མཁན་སློབ་རྣམས་ལ་སྐར་མ་45་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་15། ཉིན་གུང་ཞལ་ལག་གི་བར་གསེང་ཆུ་ཚོད་11་དང་སྐར་མ་20་ནས་དང་པོ་དང་ཕྱེད་ཀ་བར། ཉིན་དང་པོའི་ཉིན་གུང་ཚོགས་ཐེངས་གཉིས་པ་ ཆུ་ཚོད་དང་པོ་དང་སྐར་མ་30་ནས་2་དང་སྐར་མ་50་བར། གཙོ་སྐྱོང་བ་སྔ་འགྱུར་མཐོ་སློབ་ཆེན་པོའི་ཚོགས་གཞོན་མཁན་པོ་རྒྱ་མཚོ། མཇུག་བསྡུའི་གསལ་བཤད་སྐར་མ་5། དཔྱད་གླེང་བ་མཁན་པོ་པད་མ་བཀྲ་ཤིས། གསལ་བཤད་དུས་ཡུན་སྐར་མ་15། བརྗོད་གཞི། གཞི་ལམ་འབྲས་བུའི་ཤན་འབྱེད་མདོ་སྔགས་ལྟ་བའི་མིག། གླེང་སློང་བ་མཁན་པོ་ཐུབ་བསྟན་བློ་བཟང། དུས་ཡུན་སྐར་མ་5་ཡོད། བགྲོ་གླེང་དངོས་གཞི། དྲི་བ་དྲིས་ལན་དུས་ཡུན་སྐར་མ་60་ཡོད་ཀྱང་དེའི་ནང་ནས་མཁན་སློབ་རྣམས་ལ་སྐར་མ་45་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་15་ཡོད། བར་གསེང་། ཆུ་ཚོད་2་དང་སྐར་མ་50་ནས་3་དང་སྐར་མ་10་བར། ཉིན་དང་པོའི་ཉིན་རྒྱབ་ཚོགས་ཐེངས་གསུམ་པ། ཆུ་ཚོད་3་དང་སྐར་མ་10་ནས་4་དང་སྐར་མ་30་བར། གཙོ་སྐྱོང་བ་བཙུན་དགོན་མཚོ་སྐྱེས་བཤད་སྒྲུབ་ཐེ་ཚོམ་དགའ་བའི་ཚལ་གྱི་ཚོགས་གཞོན་སློབ་དཔོན་པད་འབུམ་མཆོག། མཇུག་བསྡུའི་གསལ་བཤད་སྐར་མ་5། དཔྱད་གླེང་བ་མཁན་པོ་ཀུན་བཟང་བདེ་སྐྱིད། གསལ་བཤད་དུས་ཡུན་སྐར་མ་15། བརྗོད་གཞི། ཐོལ་བྱུང་དུམ་བུ་པའི་དྲིས་ལན་གསལ་བའི་སྒྲོན་མེ། གླེང་སློང་བ་དགེ་བཤེས་མ་བློ་བཟང་ཆོས་སྒྲོན། དུས་ཡུན་སྐར་མ་5། བགྲོ་གླེང་དངོས་གཞིའི་དྲི་བ་དྲིས་ལན་དུས་ཡུན་སྐར་མ་60་ཡོད་ཀྱང་འདིའི་ནང་ནས་མཁན་སློབ་རྣམས་ལ་སྐར་མ་45་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་15་ཡོད། ཉིན་དང་པོའི་ཕྱི་དྲོ་ཚོགས་ཐེངས་བཞི་པ་ཆུ་ཚོད་4་དང་སྐར་མ་30་ནས་5་དང་སྐར་མ་50་བར། གཙོ་སྐྱོང་བ་མཁན་པོ་བསྟན་པའི་དབང་ཕྱུག། མཇུག་བསྡུའི་གསལ་བཤད་སྐར་མ་5། དཔྱད་གླེང་བ་སློབ་དཔོན་པད་མ་དོན་གྲུབ། གསལ་བཤད་དུས་ཡུན་སྐར་མ་15། བརྗོད་གཞི། བདག་མེད་ལ་དཔྱོད་པའི་སེམས་ཀྱི་འཆར་སྒོ། གླེང་སློང་བ་མཁན་པོ་ཐུབ་བསྟན་རྒྱ་མཚོ། དུས་ཡུན་སྐར་མ་5། བགྲོ་གླེང་དངོས་གཞི་དྲི་བ་དྲིས་ལན་དུས་ཡུན་སྐར་མ་60་ཡོད་ཀྱང་དེའི་ནང་ནས་མཁན་སློབ་རྣམས་ལ་སྐར་མ་45་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་15་ཡོད། བགྲོ་གླེང་ཉིན་གཉིས་པ། ཉིན་གཉིས་པའི་སྔ་དྲོ་ཚོགས་ཐེངས་དང་པོ་ཆུ་ཚོད་8་དང་སྐར་མ་30་ནས་9་དང་སྐར་མ་50་བར། གཙོ་སྐྱོང་བ་མཁན་པོ་བསྟན་པ་ཚེ་རིང་། མཇུག་བསྡུའི་གསལ་བཤད་སྐར་མ་5། དཔྱད་གླེང་བ་མཁན་པོ་པད་མ་དབང་ཆེན། གསལ་བཤད་དུས་ཡུན་སྐར་མ་15། བརྗོད་གཞི། ཆེན་པོ་གསུམ་གྱི་མིག་འབྱེད། གླེང་སློང་བ་མཁན་པོ་ཚུལ་ཁྲིམས་ནོར་བུ། དུས་ཡུན་སྐར་མ་5། བགྲོ་གླེང་དངོས་གཞིའི་དྲི་བ་དྲིས་ལན་དུས་ཡུན་སྐར་མ་60་ཡོད་ཀྱང་དེའི་ནང་ནས་མཁན་སློབ་རྣམས་ལ་སྐར་མ་45་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་15་ཡོད། ཉིན་གཉིས་པའི་སྔ་དྲོ་ཚོགས་ཐེངས་གཉིས་པ་ཆུ་ཚོད་9་དང་སྐར་མ་50་ནས་10་དང་སྐར་མ་10་བར། གཙོ་སྐྱོང་བ་མཁན་པོ་སློབ་དཔོན་ཚེ་རིང་སྟོབས་རྒྱས། མཇུག་བསྡུའི་གསལ་བཤད་སྐར་མ་5་ཡོད། དཔྱད་གླེང་བ་སློབ་དཔོན་ཚེ་དབང་ནོར་བུ། གསལ་བཤད་དུས་ཡུན་སྐར་མ་15། བརྗོད་གཞི། དབུ་མའི་ལྟ་བ་རང་སྟོང་མེད་དགག་དང་གཞན་སྟོང་མ་ཡིན་དགག་གང་ཡིན་དཔྱད་པ། གླེང་སློང་བ་མཁན་པོ་ཚུལ་ཁྲིམས་རྡོ་རྗེ། དུས་ཡུན་སྐར་མ་5། བགྲོ་གླེང་དངོས་གཞི། དྲི་བ་དྲིས་ལན་དུས་ཚོད་སྐར་མ་60་ཡོད་ཀྱང་དེའི་ནང་ནས་མཁན་སློབ་རྣམས་ལ་སྐར་མ་45་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་15་ཡོད། ཉིན་གུང་ཞལ་ལག་གི་བར་གསེང་ཆུ་ཚོད་10་དང་སྐར་མ་10་ནས་དང་པོ་དང་སྐར་མ་30་བར། ཉིན་གཉིས་པའི་ཉིན་གུང་ཚོགས་ཐེངས་གསུམ་པ། ཆུ་ཚོད་དང་པོ་དང་ཕྱེད་ཀ་ནས་2་དང་སྐར་མ་50་བར། གཙོ་སྐྱོང་བ་སྔ་འགྱུར་མཐོ་སློབ་ཆེན་པོའི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན། གསལ་བཤད་དུས་ཡུན་སྐར་མ་5། དཔྱད་གླེང་བ་མཁན་པོ་གསང་སྔགས་བསྟན་འཛིན། མཁན་པོ་པད་མ་བཀྲ་ཤིས། མཁན་པོ་པད་མ་དབང་ཆེན། སློབ་དཔོན་པད་མ་དོན་གྲུབ། སློབ་དཔོན་ཚེ་དབང་ནོར་བུ། མཁན་པོ་ཀུན་བཟང་བདེ་སྐྱིད། བརྗོད་གཞི། ངེས་ཤེས་རིན་པོ་ཆེ་དབུ་ནས་ཞབས་སུ་བཏུད་པའི་བསྡུས་དོན། བགྲོ་གླེང་དངོས་གཞི། དྲི་བ་དྲིས་ལན་སྐར་མ་60་ཡོད་ཀྱང་དེའི་ནང་ནས་མཁན་སློབ་རྣམས་ལ་སྐར་མ་30་དང་སློབ་གཉེར་བ་རྣམས་ལ་དུས་ཡུན་སྐར་མ་30་ཡོད། བར་གསེང་ཆུ་ཚོད་2་དང་སྐར་མ་50་ནས་3་དང་ཕྱེད་ཀ་བར། ཉིན་གཉིས་པའི་ཕྱི་དྲོ་ཆུ་ཚོད་3་དང་ཕྱེད་ཀ་ནས་མཇུག་བསྡུའི་མཛད་རིམ་ཚོགས་གནང་རྒྱུ། མཛད་རིམ་བཞི་པ་དེ་ཞུས་ཟིན་ནས་དེ་ནས་མཛད་རིམ་ལྔ་པ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་བཙུན་དགོན་མཚོ་སྐྱེས་བཤད་སྒྲུབ་ཐེ་ཚོམ་དགའ་བའི་ཚལ་གྱི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པར་ཕེབས་མཁན་ཡོངས་ལ་འཚམས་འདྲི་དང་འབྲེལ་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་གི་བྱུང་རིམ་དང་དགོས་དམིགས་ཐོག་བཀའ་སློབ་གསུང་བཤད་གནང་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བའི་དེད་དཔོན་ཆེན་པོ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་རང་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྔ་འགྱུར་བསྟན་པ་ཡོངས་རྫོགས་ཀྱི་མངའ་བདག་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་གཉིས་ལ་ཐོག་མར་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རེས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཕྱི་གསལ་གཟུགས་སྐུའི་བཀོད་པ། ནང་གསལ་གཞོན་ནུ་བུམ་པའི་སྐུ་རུ་མངོན་པར་བྱང་ཆུབ་པའི་དུས་བཟང་ཁྱད་པར་ཅན་དང་འབྲེལ། ཨ་ནི་ང་ཚོ་ལོ་ལྟར་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་འདི་ལ་ཡ། ཨ་ནི་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་བགྲོ་གླེང་ཆེན་མོ་ཚོགས་དང་འཚོགས་བཞིན་པ་ལས། སྐབས་འདིར་ཨ་ནི་བགྲོ་གླེང་སྐབས་11པའི་གི་ཚོགས་མགོན་དུ་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་སྐུ་མགྲོན་གཙོ་བོ། ཨ་ནི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་སྐྱབས་རྗེ་མཆོག་སྤྲུལ་རྒྱལ་རྔ་རིན་པོ་ཆེ་མཆོག་དབུས་པའི། དེ་ནས་དེ་བཞིན་དུ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་བསྟན་འཕེལ་མཆོག་དང་། དེ་བཞིན་དུ་དེ་ནས་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་བདེ་རྩ་ཚོགས་པའི་གི་ཚོགས་རྒན་འགན་འཛིན་སྤྲུལ་སྐུ་ཆོས་དར་དང་། དེ་བཞིན་དུ་དེ་ནས་བཀའ་ཟུར་ཚེ་རིང་ཕུན་ཚོགས་དབུས་པའི་ཨ་ནི་དེ་ག་སྡེ་ཚན་ཁག་གི་དབུས་རྒྱུན་ལས་རྣམ་པ་དང་། ཕྱོགས་མཐའ་ཁག་རྒྱ་བལ་འབྲུག་གསུམ་ནས་ཕེབས་གནང་བའི་སྔ་འགྱུར་བའི་དགོན་སྡེ་ཆེ་ཁག་ནས་ཕེབས་བཞག་པའི་གི་བགྲོ་གླེང་མཉམ་ཞུགས་གནང་མཁན་གྱི་མཁས་དབང་རྣམ་པ། ཨ་ནི་དེ་ག་བཤད་གྲྭ་ཁག་གཉིས་ཀྱི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ཨ་ནི་དགེ་འདུན་བཙུན་པ་དང་བཙུན་མ་ཡོངས་དང་། ཐད་གཏོང་གཟིགས་མཁན་གྱི་དེ་ནས་མཉམ་ཞུགས་གནང་མཁན་གྱི་ཆོས་གྲོགས་རྣམ་པ་ཡོངས་ལ་ཐོག་མར་ངོས་ནས་མཛའ་བརྩེ་ལྡན་པའི་ངང་ནས་ཐོག་མར་ཨ་ནི་ཁྱེད་རྣམ་པ་ཆ་ཚང་ལ་བགྲོ་གླེང་འདི་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་དགའ་བསུ་ཡི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞུ་ཡིན། ཨ་ནི་ང་ཚོ་བགྲོ་གླེང་གི་བརྗོད་བྱ་གཙོ་བོ་འདི་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་ཆགས་ཡོད་དོན་འདི། སྤྱིར་བཏང་སྔ་འགྱུར་རྙིང་མའི་བསྟན་པའི་འབྱུང་ཁུངས་འདྲ་བོ་འབྱུང་ས་གི་ད་རྩ་བ་འདྲ་བོ་དེ། ཨ་ནི་མཁན་སློབ་ཆོས་གསུམ་རིང་ལུགས་ཆེ་གསུང་བ་ནང་བཞིན་གཅིག་གི་བོད་ཆོས་སྐྱོང་བའི་རྒྱལ་པོ་ཆེན་པོ་ཁྲི་སྲོང་ལྡེའུ་བཙན་དང་། མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཨོ་རྒྱན་གྱི་སློབ་དཔོན་གུ་རུ་པདྨ་འབྱུང་གནས་རྣམ་པ་གསུམ་སྟེ། མཁན་སློབ་ཆོས་གསུམ་གྱི་ཐུགས་བསྐྱེད་སྨོན་ལམ་བཀའ་དྲིན་བླ་ན་མེད་པ་ལ་ནས་བོད་གངས་ཅན་ལྗོངས་སུ་ཨ་ནི་ཐོག་མར་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པར་བཞེངས། བཞེངས་པ་ཙམ་དུ་མ་ཟད་སད་མི་མི་བདུན་ལ་སོགས་པ་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལུགས་ཀྱི་སྡེ་སྟེ་སྡེ་གཉིས་གསར་བཙུགས། ལྷག་པར་དུ་དེ་ནི་འདིའི་སྐབས་སུ་རྒྱ་གར་འཕགས་པའི་ཡུལ་རེད། བལ་ཡུལ་རེད། རྒྱ་ནག་གི་ཡུལ་རེད། ཡུལ་གྲུ་འདི་དག་ཐམས་ཅད་ནས་ཨ་ནི་པཎྜི་ཏ་བརྒྱ་རྩ་བརྒྱད་ལ་སོགས་པ་བོད་གངས་ཅན་ལྗོངས་ལ་གདན་འདྲེན་ཞུས་ནས། དེ་ནི་ཐུན་མོང་མདོ་ཡི་ཆོས་རེད། ཐུན་མིན་སྔགས་ཀྱི་ཆོས་རེད། མདོར་ན་མི་ཕམ་རིན་པོ་ཆེ་གིས་ཐུན་མིན་ཐུན་མིན་གཞུང་ཀུན་རང་དབང་གིས། མ་ནོར་བསྒྱུར་ཞིང་གཏན་ལ་ཕབ་པ་ཡི། གངས་ཅན་གནའ་བོའི་སྒོ་ཆེན་ཐོག་མར་ཕྱེ། གསུང་བ་ནང་བཞིན་ཅིག་ཨ་ནི་ད་འདི་དུས་སྐབས་སུ་ཅིག་མདོ་སྔགས་ཡོངས་སུ་རྫོགས་པ་ཐེག་པ་ཆེ་ཆུང་མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པ་འདི་དེ་ནི་འགྱུར་ནས་ཕལ་ཆེར་ཅིག་སངས་རྒྱས་ཀྱི་བསྟན་པ་བརྒྱ་ཆ་99ཙམ་རྒྱ་གར་ནས་བོད་ལ་ད་ཅིག་བསྒྱུར་བཞག་པའི་སྐབས་འདི་ལ་ཡང་ཨ་ནི་འདི་ནས་བཟུང་སྟེ་དེ་ནི་ཕྱིས་སུ་གསར་མའི་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་མ་བྱུང་གི་བར་དུ་ཨ་ནི་བསྒྱུར་བཞག་པའི་འགྱུར་ཡོངས་རྫོགས་འདི་ལ་སྔ་འགྱུར་རྙིང་མ་ཟེར་འདྲ་བོ་དང་དེའི་བརྒྱུད་པ་དང་བཅས་པ་ལ་ཡང་སྔ་འགྱུར་རྙིང་མའི་བརྒྱུད་པ་ཟེར་ཆོས་བརྒྱུད་ཟེར་ནས་འདུག་སེ་ཆགས་པ་རེད། མདོར་ན། ཨ་ནི་དེ་ནས་རྗེས་ལ་རིམ་པས་དེ་ནས་གསར་མའི་ལོ་ཙཱ་བ་དང་ཨ་ནི་ཆོས་བརྒྱུད་ཁག་ལ་སེམས་བཏང་ན་ཡང་དེ་ནི་ས་སྐྱ་དང་བཀའ་བརྒྱུད་དང་དགེ་ལུགས་ལ་སོགས་པ་ང་རང་ཚོ་ཆོས་བརྒྱུད་ཁག་རྣམ་པ་རིམ་པས་ཕེབས་བྱས་ནས་མདོར་ན་ཨ་ནི་ཆོས་བརྒྱུད་ཁག་བཞི་པོ་དེ་ཚོ་ཐམས་ཅད་ཀྱང་སངས་རྒྱས་ཀྱི་བསྟན་པ་གཅིག་གི་བསྟན་པ་ཡིན་པ་དང་ཕ་མ་གཅིག་གི་བུ་ཚ་ཡིན་པ་ནང་བཞིན་ཐམས་ཅད་གཅིག་པ་གཅིག་རྐྱང་རེད། འཇམ་མགོན་མི་ཕམ་རིན་པོ་ཆེས་གསུངས་རེད། ཨེ་མ་བོད་ཡུལ་ཆོས་ལུགས་རྣམ་པ་བཞི། བདེན་གྱི་ཁུངས་གཅིག་མུན་སྣང་སོ་སོར་ཤར་གསུངས་པ་ནང་བཞིན་ཅིག་ཁོ་ཅིག་ཕ་མ་གཅིག་གི་བུ་ཚ་འདྲ་བོ་ཅིག་དང་སྟོན་པ་གཅིག་གི་བསྟན་པ་ཡིན་པ་དང་བུ་རམ་གྱི་གོང་བུ་གཅིག་ནང་བཞིན་གང་དུ་ཟ་ན་ཡང་མངར་བ་ཡིན་པ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་ཨ་ནི་ཡང་སྐབས་ཐོག་སྐབས་ཐོག་གི་ཅིག་སོ་སོ་གདུལ་བྱ་ལ་སེམས་བཏང་ན་ཡང་ལས་དང་སྨོན་ལམ་གྱི་འབྲེལ་བ་ཡང་དམིགས་བསལ་ཡོད་བསྡད་པ་འདྲ་བོ་དང་། བཀའ་བབས་ཀྱི་ཆོས་ལ་སེམས་བཏང་ན་ཡང་རང་རང་སོ་སོ་ལ་ཡང་ཐུན་མོང་མ་ཡིན་པའི་བཀའ་བབས་རེ་རེ་ཡོད་བསྡད་པ་རེད། དཔེར་ན་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་གིས་གསུངས་པ་རེད། ཟབ་མོ་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། ཐུན་མོང་མན་ངག་གསང་བའི་ལམ་མཆོག་ནི། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་འབར། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གསུངས་པ་ནང་བཞིན་ཅིག་སྔ་འགྱུར་རྙིང་མ་ལ་སེམས་བཏང་ན་དངོས་གནས་དྲང་གནས་ཀྱི་ཅིག་ཐུན་མོང་མ་ཡིན་པའི་གི་ཕ་ཆོས་འདྲ་བོ་དང་ཐུན་མོང་མ་ཡིན་པའི་གི་སྔ་འགྱུར་རྙིང་མ་ཟེར་གྱི་མཚན་གཞི་བཙུགས་ས་འདྲ་བོ་འདི་ཨ་ནི། བཀའ་མ་མདོ་རྒྱུད་སེམས་གསུམ། གཏེར་མ་བཀའ་དགོངས་ཕུར་གསུམ་ལ་སོགས་པ་མདོར་ན་གཙོ་བོ་ད་ཅིག་རྒྱུད་མ་ཧཱ་ཡོ་ག་ལུང་ཨ་ནུ་ཡོ་ག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་སྟེ། དེ་ནི་ཡོ་ག་འདི་གསུམ་པོ་འདི་ལ་ད་ངོས་བཟུང་དགོས་ཡོད་པ་དང་། ཨ་ནི་འདི་ཚོ་ཐམས་ཅད་ཀྱི་ད་མི་ཉམས་རྒྱུན་འཛིན་ཟེར་ན་འདྲ། ཉམས་པ་སོར་ཆུད་ཀྱི་འགན་འདྲ་བོ་དེ་བཀའ་བབས་བཟོ་འདྲ་བོ་དེ་ང་རང་ཚོ་ལ་ཡོད་པ་ཡིན་ཏེ། འདི་ཚོ་ཐམས་ཅད་ནི་ཡིན་པ་གཞི་བཞག་བྱས། དེའི་ཐོག་ནས་ད་ལྟ་ང་ཚོ་གི་བགྲོ་གླེང་གནང་ཡས་ཀྱི་བརྗོད་བྱ་དེ་ཚོ་ཐམས་ཅད་ཡང་ཅིག་དེ་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་གི་ཐུན་མོང་མ་ཡིན་པའི་ང་རང་ཚོ་གི་ཆོས་དེ་ཚོ་ཐམས་ཅད་ནི་དབང་ལུང་ཁྲིད་མན་ངག་དམ་ཚིག་དེ་ནི་ཅིག་དེ་ཚོ་ཐམས་ཅད་ལ་སེམས་བཏང་ནས་ཅིག་གོ་བསྡུར་ཅིག་བྱེད་དགོས་འོང་དུས། དེ་ནི་ད་ལྟ་ཚོགས་མང་དཀྱིལ་ལ་དེ་འདྲ་ཅིག་གི་སྟབས་བདེ་མ་བདེ་ཆགས་འོང་དུས། དེ་ང་ཚོ་ད་ལྟ་ཐུན་མོང་གི་བགྲོ་གླེང་བྱས་ཏེ་ཐུན་མོང་མདོ་ཡི་སྐོར་གྱི་སྔ་འགྱུར་གྱི་ཐུན་མིན་མ་ཡིན་པའི་གི་ལྟ་གྲུབ་ཀྱི་གནད་འགག་དེ་ཚོ་དང་། དེ་ཡང་ནང་བཞིན་ཅིག་གི་ཐུན་མོང་སྔགས་ཀྱི་སྐོར་གྱི་ད་རྣམ་གཞག་དེ་ཚོ་ཐམས་ཅད་གཙོ་བོ་བརྗོད་བྱ་ལ་བཟུང་བྱས་ནས་ང་ཚོ་གཏན་འབེབས་བྱེད་བཞིན་ཡོད་ཀྱི་ད་རིམ་པ་འདྲ་བོ་འདི་འདྲ་རེད། ཨ་ནི་ད་འདི་འདྲ་བོ་གི་བགྲོ་གླེང་དེ་ཨ་ནི་གོང་དུ་ད་ལྟ་དྲུང་ཡིག་ལགས་ཀྱིས་གསུངས་པ་ནང་བཞིན། བརྒྱུད་རིམ་འདྲ་བོ་དེ་ག་འདྲ་རེད་ཟེར་ན། ད་ལོ་རྒྱུས་དོན་གྱིས་མ་ཤེས་ན། གསང་ཞིང་ངེས་པའི་བཀའ་དེ་ལ། ཡིད་མི་ཆེས་པའི་རྐྱེན་དུ་འགྱུར་ཟེར་བ་ནང་བཞིན་ཅིག་གི་ཨ་ནི་ཐོག་མར་སྤྱིར་བཏང་ང་རང་ཚོ་སྔ་འགྱུར་གྱི་དགོན་སྡེ་ཁག་ཐམས་ཅད་ནང་ནས་ཅིག་ག་དུས་ཡིན་ན་ཡང་ད་སྔ་འགྱུར་དགོན་སྡེ་ཙམ་མ་རེད། ད་དགོན་པ་ཁག་ཐམས་ཅད་འཆད་རྩོད་རྩོམ་གསུམ་བཤད་སྒྲུབ་ལས་གསུམ་གྱི་བྱ་བ་དུས་རྟག་པར་རྒྱུན་གྱི་འཁོར་ལོ་གནང་དང་གནང་བཞིན་པ་རེད། དམིགས་བསལ་ད་ཅིག་ད་ལྟ་གཅིག་པུ་མ་རེད་དེ། ཡིན་ན་ཡང་ཆེད་དུ་མངགས་ནས་ད་ལྟ་དེ་དཔེར་ན་རྣམ་གྲོལ་གླིང་འདྲ་བོ་ཆ་བཞག་ན་ལོ་རྟག་པར་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཚོགས་དགོས་འདྲ་བོ་དེ། ཐོག་མར་སྤྱིར་བཏང་སྐྱབས་རྗེ་གྲུབ་དབང་རིན་པོ་ཆེའི་ཐུགས་ཀྱི་དགོངས་བཞེད་ལ་ཡང་ཡོད་ཡོད་ཁ་རེད་དེ། ལྷག་དོན་དུ་དེ་ནི་སྔ་འགྱུར་གྱི་བསྟན་པ་སྤྱི་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བ་མཁན་ཆེན་དགེ་སློང་རྡོ་རྗེ་འཛིན་པ་ཆེན་པོ། ཡོངས་ཀྱི་དགེ་བའི་བཤེས་གཉེན། ཨ་ནི་མཁན་རིན་པོ་ཆེ་པདྨ་ཤེས་རབ་མཆོག་གིས་ཡང་ནས་ཡང་དུ་ལམ་སྟོན་གནང་བྱས་ནས། ཨ་ནི་ང་ཚོ་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་ཀྱི་བགྲོ་གླེང་ཆེན་མོ་དེ་འདྲ་ཞིག་ཚོགས་དགོས་ཀྱི་འདུག་ཚོགས་སོང་ན་དེ་ནི་སྔ་འགྱུར་གྱི་དགོན་སྡེ་ནང་ཕན་ཚུན་ལ་ཡིན་ན་ཡང་ཨ་ནི་ཐུགས་སྣང་དམ་སེལ་འོ་16་ཡོང་ཡས་ལ་ཡང་ཕན་གྱི་འདུག་ནང་ཕན་ཚུན་འགྲིག་ཐབས་ཡོང་ཡས་ལ་ཡང་ཕན་གྱི་འདུག་ལྷག་དོན་དུ་ང་ཚོ་དཔེར་ན་དགོན་སྡེ་ག་རེ་ཟེར་མ་དགོན་འབྲུག་གི་བྱེ་བྲག་ལ་ཡང་དཔེར་ན་སྨིན་གྲོལ་གླིང་འདྲ་བོ་ཆ་བཞག་ན་སྨིན་གླིང་ལོ་ཆེན་གྱི་ཡིག་ཆ་ཡིན་ན་ཡང་འདྲ། ཞེ་ཆེན་ལ་ཆ་བཞག་ན་ཞེ་ཆེན་རྒྱལ་ཚབ་ཀྱི་ཡིག་ཆ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ཐུན་མོང་མ་ཡིན་པའི་གི་འདི་ཚོ་ཐམས་ཅད་ཡང་གཅིག་ཕན་གཅིག་གྲོགས་བྱས་ནས་ང་ཚོ་བསྟན་པ་གོང་འཕེལ་གཏོང་ཡས་ལ་ག་རེ་ཕན་ཐོགས་རྒྱ་ཆེན་པོ་ཡོང་བ་དང་། ལྷག་དོན་དུ་དེ་ནི་བཤད་གྲྭ་བ་སློབ་གཉེར་བ་ཡོངས་ལ་ཡང་ཨ་ནི་བློ་སྐྱེད་རྒྱ་ཆེན་པོ་ཅིག་ཡོང་ཐུབ་ཡས་ལ་དམིགས་ནས། ཨ་ནི་མཁན་རིན་པོ་ཆེ་གིས་ངེས་པར་དུ་བཙུགས་དགོས་འདུག་གསུངས་པ་ནང་བཞིན་ཅིག་གིས་དེ་ནི་2014་ལོ་གི་རྒྱུན་ལས་རྣམ་པ་འགན་འཁྱེར་བྱས་ནས་ཐོག་མར་དབུ་འཛུགས་གནང་བཞག་པ་དེ་འདྲ་རེད། དེ་ནས་2014་ནས་བཟུང་སྟེ་2025་གི་བར་དུ་ཨ་ནི་བགྲང་བྱ་ད་2020་ཐམ་པ་ལོ་ལ་འཛམ་གླིང་ཡོངས་ལ་ཏོག་དབྱིབས་ཀྱི་ནད་ཚབས་དེའི་རྐྱེན་པས་དེ་ནི་ཚོགས་ཐུབ་ཡོད་མ་རེད། དེ་མིན་དེ་ནི་ད་བགྲང་བྱ་ཧྲིལ་པོ་11་གི་རིང་ལ་དེ་ནི་སྔ་འགྱུར་ཐུན་མིན་ལྟ་གྲུབ་ཚོགས་དང་ཚོགས་བཞིན་པ་འདུག་ཆགས་བསྡད་ཡོད་རེད། དེ་ནི་འདི་ཡང་ཚོགས་ཡས་ཀྱི་བརྗོད་བྱ་ལ་སེམས་བཏང་ན་ཡང་ཨ་ནི་སྐབས་ཐོག་སྐབས་ཐོག་གི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་རྣམ་པ་གིས་གོ་བསྡུར་གནང་བྱས་ནས་ཚོགས་ཆེན་ཚོགས་གོ་བསྡུར་གནང་། ཨ་ནི་ཅིག་སྐབས་དང་དུས་ལ་དུས་དང་འཚམས་པའི་ཐོག་ནས་ཨ་ནི་མཚམས་མཚམས་ཚད་མ། མཚམས་མཚམས་དབུ་མ། མཚམས་མཚམས་དེ་ཕར་ཕྱིན། དེ་མཚམས་མཚམས་ག་རེ་ཟེར་རེད། སྔགས་ཐུན་མོང་གི་སྐོར། ཡང་མཚམས་མཚམས་གཞུང་བྱེ་བྲག་པ། ད་གང་ལྟར་ཡང་ཅིག་ག་འདྲ་ཅིག་ནི་ ཡག་ས་རེད། ག་འདྲ་བྱས་ནས་ཅིག་སློབ་གཉེར་བ་རྣམས་ལ་ཕན་ཐོགས་ཆེ་ས་རེད། ག་འདྲ་བྱས་ནས་ཅིག་ང་རང་ཚོ་གཞུང་གི་དཀའ་གནད་དེ་ཚོ་ཐམས་ཅད་འགག་ཐུབ་ས་འདྲ་བོ་ག་འདྲ་ག་འདྲ་རེད་འདུག་ཟེར་ནས་དེ་འདྲ་ཅིག་གོ་བསྡུར་བྱས་ནས་སྐབས་ཐོག་སྐབས་ཐོག་གི་རྒྱུན་ལས་ཀྱི་གཏན་འབེབས་གནང་བཞག་པ་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་དེའི་སྐབས་སུ་ཚོགས་མགོན་དུ་ང་ཚོ་དེ་འདྲའི་གདན་ཞུ་གནང་ཡས་ཀྱི་རྩོམ་སྒྲིག་པ་གི་ཟེར་ན་འདྲ་དཔྱད་རྩོམ་གནང་མཁན་གྱི་མཁས་དབང་རྣམ་པ་ཡང་མཚམས་མཚམས་དེ་ནི་ཅིག་སྔ་འགྱུར་བའི་དགོན་སྡེ་ཁག་ཐམས་ཅད་ནས་ཚུར་གདན་འདྲེན་ཞུ་ཡས་འདྲ་བོ་དང་མཚམས་མཚམས་ཡང་འདི་བར་གྱི་མཁན་སློབ་རྐྱང་པ་ཅིག་གནང་བསྡད་པ་ལ་སོགས་པ་དང་མཚམས་མཚམས་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་རྣམས་གདན་འདྲེན་ཞུས་ནས་བགྲོ་གླེང་གནང་ཡས་ལ་སོགས་པ་རིམ་པ་མང་པོ་ཅིག་བྱུང་ཤག་ད་འདི་འདྲ་ཅིག་བྱུང་ཡོད་པའི་ནང་ནས་ད་རེས་2025་སྐབས་ལ་ང་ཚོ་གི་བརྗོད་བྱ་གཙོ་བོ་གཏན་འབེབས་འདྲ་བོ་དེ་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་གིས་མཛད་གནང་བའི་ངེས་ཤེས་རིན་པོ་ཆེ་གི་སྒྲོན་མེ་འདི་གི་ད་དྲི་བ་བདུན་གྱི་ཐོག་ལ་བརྗོད་བྱ་གཙོ་བོ་བཟུང་བྱས་ནས་ཨ་ནི་འདི་འདྲ་བྱས་ན་ཡག་པོ་འདུག་ཟེར་ནས་ག་རེ་ཡིན་ཟེར་ན་སྤྱིར་བཏང་ངེས་ཤེས་རིན་པོ་ཆེ་གི་སྒྲོན་མེ་འདི། ནང་གི་བརྗོད་བྱ་ལ་བསམ་བཏང་ན་ཡང་ཨ་ནི་ཅིག་སྔ་འགྱུར་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་འདི་ཡང་ཅིག་ག་རེ་མདོ་ཡི་ལྟ་བ་ཙམ་མ་ཡིན་པ་ཅིག་གི་ཡོངས་ལ་ཁྱབ་ཐུབ་པའི་གི་ལྟ་གྲུབ་ཀྱི་གནད་གསང་མང་པོ་ཅིག་གི་འཇམ་མགོན་བླ་མ་ཁོང་རང་གིས་འགྲེལ་བ་གནང་བྱས་ནས་ཟབ་མོ་དྲི་བ་བདུན་པོ་དེར་ཨ་ནི་ག་རེ་ལུང་དང་འགལ་བ་མེད་བཞིན་དུ་རིགས་པས་འགྲུབ་པའི་ལན་ཐོངས་ཤིག་གསུངས་བྱས་ནས་མདོར་ན་ད་འདི་འདྲ་བྱས་ནས་གསུངས་བཞག་པ་ནང་བཞིན་ཅིག་གི། ང་ཚོ་ཡང་ད་ལོ་ད་དེའི་ཐོག་ལ་འདུག་སེ་ནས་གཏན་འབེབས་ཞུས་ཡོད་པ་རེད། ལྷག་དོན་དུ་གཞུང་ཁོ་རང་ལ་བསམ་བཏང་བ་ཡིན་ན་ཡང་འཇམ་མགོན་མི་ཕམ་རིན་པོ་ཆེ་དགུང་ལོ་7་གྱི་སྐབས་ལ་བརྩམས་གནང་ཆོག་ཅིག་གི་གཞུང་ཨིན་ཇི་སྐད་ནས་མ་སོང་ན་ཕི་ཝར་ཞེ་པོ་ཅིག་རེད། དེ་ནས་ལྷག་དོན་དུ། ང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ང་ཚོ་བཤད་སྲོལ་ལ་ཅིག་སྐུ་ཚེ་སྟོད་ལ་བརྩམས་པའི་གཞུང་རེད་ཟེར་འདྲ་བོ་དང་ཅིག་ཏིས་ཏིས་ཅིག་དགོངས་པ་འགལ་མི་འགལ་འདྲ་བོ་ཞིག་དང་དགོངས་པ་མཐུན་མ་མཐུན་འདྲ་བོ་ཆགས་འོང་དུས་ཙམ་པ་དཔྱད་པ་རྫོགས་པའི་གཞུང་རེད་དཔྱད་པ་མ་རྫོགས་པའི་གཞུང་རེད་ཟེར་རྣམ་གཞག་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་ལ་བསམ་བཏང་ན། སྐུ་ཚེ་སྟོད་དགུང་ལོ་7་གྱི་སྐབས་ལ་བརྩམས་པའི་གཞུང་དེ་སྐུ་ཚེ་སྨད་ཟེར་ན་ད་ལྟ་བར་དུ་འགྱུར་བ་གང་ཡང་འགྲོ་ཡོད་མ་རེད། ཁོ་འཇམ་པོ་དབྱངས་མི་ཡི་མི་གཟུགས་སུ་མངོན་སུམ་དུ་བྱོན་པའི་དཔང་རྟགས་འདྲ་བོ་ཞིག་མི་ཡི་གསོན་པོར་བྱོན་པའི་གི་དཔང་རྟགས་འདྲ་བོ་ཞིག་འཇམ་པའི་དབྱངས་ལ་སྔ་ཕྱི་དེ་འདྲ་ཅིག་ག་རེ་ཟེར་རེད་འགལ་བ་འདྲ་བོ་ཞིག་ཡོང་སྟངས་སོ་སོ་སྐྱེ་བོ་ཐ་མ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། ད་འཇམ་པའི་དབྱངས་གསོན་པོ་ཞིག་ཡིན་ན་དེ་འདྲ་ཅིག་ཡོང་སྟངས་མེད་པ་འདྲ་བོ་ཞིག་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་འདི་འདི་ངེས་ཤེས་སྒྲོན་མེ་འདྲ་བོ་ཞིག་ཡིན་ན་ཡང་ཁོང་གི་ལྟ་དགོངས་གང་ཡིན་པ་དེ་ད་ལྟ་ཡང་དེའི་ཐོག་ལ་གནས་བྱས་ནས་ཨ་ནི་ག་ཚོད་ཅིག་གི་དཔྱད་པ་བྱས་ག་ཚོད་ཅིག་གི་ང་ཚོ་གི་ཞིབ་བསྡུར་བྱས་པ་ཡིན་ན་དགོངས་པ་དེ་རྒྱ་ཆེ་རུ་ཆེ་རུ་ཅིག་དང་ཟབ་རུ་ཟབ་རུ་ཅིག་དང་ཅིག་དེ་འདྲའི་ཅིག་གང་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རིང་ང་ཚོ་བརྗོད་བྱ་ཡང་གཙོ་བོ་དེའི་ཐོག་ལ་འདུག་བྱས་ནས་གཏན་འབེབས་ཞུས་ཡོད། དེ་ནས་བགྲོ་གླེང་གི་རིམ་པ་ལ་བསམ་བཏང་ན་ཡང་ཕྱི་ལོགས་ཀྱི་རེད། ད་ནམ་རྒྱུན་ཨ་ནི་མཁས་དབང་ཁག་ཅིག་གྲངས་ཀ་མང་པོ་འདྲ་བོ་ཅིག་དེ་འདྲས་གདན་འདྲེན་ཞུས་བྱས་ནས་མཚམས་མཚམས་རྩོམ་ཤོག་དམ་བཅའ་བ་12 10 དགུ་དེ་འདྲས་མང་པོ་འདྲ་བོ་ཅིག་གནང་བསྡད་འོང་དུས་དེ་ནས་བདུན་ཞག་མ་གཉིས་མ་མེད་འོང་དུས་དེའི་ནང་ལོགས་ལ་ཏིས་ཐམས་ཅད་ལ་འོ་བརྒྱལ་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་འདྲ་བོ་ཞིག་འཕྲད་ཀྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ལོ་གི་རྩོམ་ཤོག་གི་གྲངས་ལ་ཡང་གྲངས་མང་པོ་ཞེ་དྲག་བཞག་ཡོད་མ་རེད། གྲངས་དྲུག་ཙམ་ཅིག་བཞག་ཡོད་རེད། ཨ་ནི་དེ་བཞིན་དུ། ངེས་ཤེས་རིན་པོ་ཆེའི་སྒྲོན་མེ་གི་དྲི་བ་བདུན་པོ་དེ་ཡང་ཆ་ཚང་འདི་ནང་ལ་བཞག་ཡོད་མ་རེད། གང་ཡིན་ཟེར་ན་ཡང་ཁ་ཤས་མང་པོ་ཞིག་དེ་སྔོན་བགྲོ་གླེང་གནང་ཚར་ཤོག་དེ་འདྲ་ཡང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་བཞག་ཡོད་མ་རེད། ཨ་ནི་ད་ལོ་ང་རང་ཚོ་དེ་ལ་ཙམ་ག་རེ་ཟེར་རེད། བགྲོ་གླེང་མཉམ་ཞུགས་གནང་མཁན་གྱི་དེ་བ་གི་མཁན་སློབ་རྣམ་པ་ལ་བསམ་བཏང་ན་ཡང་དེ་སྔོན་བགྲོ་གླེང་ལ་མཉམ་ཞུགས་མ་གནང་མཁན་དེ་ཚོ་ལ་གོ་སྐབས་ཕུལ་བྱས་ནས་འདུག་ཟེར་རེད། མང་ཆེ་བ་ད་སྔ་མ་གནང་ཚར་ཤོག་རེད། དེ་མ་འོངས་པ་ཡང་རིམ་པས་རིམ་པས་བྱས་ནས་གོ་སྐབས་གསར་པ་ཕུལ་ཆོག་པའི་གི་དམིགས་ཡུལ་བཟུང་ནས་མདོར་ན་དེ་སྔོན་གོ་སྐབས་མ་ལེན་མཁན་དེ་ཚོ་ལ་ཡང་ང་ཚོ་གོ་སྐབས་གསལ་པོ་བྱས་ནས་ཕུལ་བྱས་ནས་འདུག་ཟེར་ནས་ཞུས་ཡོད། ཨ་ནི་རྣམ་པ་གསར་པ་གཞན་དག་ཅིག་ལ་ཨ་ནི་མཇུག་ལ་ང་ཚོ་ཨོ་པན་བགྲོ་གླེང་ཟེར་ནས་ཡང་ཅིག་བགྲོ་གླེང་མཐའ་མ་འདི་ལ། དེ་ནས་འདི་བགྲོ་གླེང་རྩོམ་ཤོག་གནང་མཁན་མི་དྲུག་ག་མཉམ་དུ་ལ་དམ་བཅའ་ཞུས་བྱས་ནས་འདི་སྔོན་ཡང་དྲི་བ་བཀོད་ཡས་ཀྱི་གོ་སྐབས་མ་རག་པ་དང་། དྲི་བ་བཀོད་ཡས་ཀྱི་གོ་སྐབས་རག་ན་ཡང་ཁ་ཤས་འདོད་པ་ཁེངས་མ་ཁེངས་ལ་སོགས་པ་དང་གསལ་པོ་ཆགས་མ་ཆགས་ལ་སོགས་པ་དེ་ཡི་ཁ་སྐོང་གི་ཆེད་དུ་དེ་ནས་ཡང་ངས་ནས་ཁོ་རང་གི་གཞུང་གི་བརྗོད་བྱ་ལ་བསམ་བཏང་ན་ཡང་དབུ་ཞབས་ཀྱི་དུས་སྟོན་ཡོངས་རྫོགས་ལ་བགྲོ་གླེང་གནང་ཆོག་ཡས་དང་། ཨ་ནི་སྐབས་ཐོག་གི་བརྗོད་བྱ་ལ་གསལ་མ་གསལ་ལ་སོགས་པ་ཆགས་པ་ཡིན་ན་ཡང་ཁྱེད་རྣམ་པ་དེའི་ཐོག་ལ་དྲི་བ་གནང་བྱས་ནས་དོན་དེའི་གོང་དུ་ད་ལྟ་དྲུང་ཡིག་ལགས་ཀྱིས་མཛད་རིམ་ནང་ལ་ཞུས་པ་ནང་བཞིན་དེ་ག་རེད། དེ་ཡིན་དུས་བསམ་པ་འདུག་ཟེར་ནས་གོ་སྒྲིག་ཞུས་ཡོད་ཟེར་ཞུ་ཡས་ཡིན། ཨ་ནི་མཐའ་དོན་དུ་ང་ཚོ་ འདི་འདྲའི་གི་བགྲོ་གླེང་གནང་བ་འདི་ལ་བརྟེན་ནས་དེ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། བྱེ་བྲག་ཏུ་སྔ་འགྱུར་གྱི་བསྟན་པ་འདི་ལ་ཡང་ཕན་ཐོགས་དང་ཞབས་འདེགས་རྒྱ་ཆེན་པོ་སྒྲུབ་ཐུབ་ཡས་ཀྱི་ཁྱེད་རྣམ་པ་ཐམས་ཅད་ཀྱིས་ཐུགས་ཁུར་གནང་དགོས་རེད་ལ། འདི་ནང་བཞིན་བྱས་ནས་ཐུགས་ཁུར་རྒྱ་ཆེན་པོ་ཞིག་གནང་རོགས་གནང་། དེ་བཞིན་དུ་རྩོམ་ཤོག་དམ་བཅའ་བ་ནི་དྲི་བ་དྲི་མཁན་རྣམ་པ་ཚང་མ་ཡང་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གང་དང་གང་ཡིན་པ་ངས་ཞུ་དགོས་མ་རེད། མཁས་པས་མཁས་པའི་ནང་ནས་མཛད་གསུང་བ་ནང་བཞིན་ཅིག་གིས་ཁྱེད་རྣམ་པ་མཁྱེན་གསལ་ལྟར་རེད། ཚུལ་བཞིན་དུ་གནང་རོགས་ཞུ་ཡས་དང་། དེ་ནི་ང་ཚོ་ཅིག་ད་ལོ་ལོ་དེ་ཡང་དམིགས་བསལ་སྐྱབས་མགོན་རིན་པོ་ཆེ་ལ་བསམ་བཏང་ན་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་སྐུ་རྟེན་གྱི་མཛད་རིམ་དང་། བྱམས་བརྩེའི་ལོ་ཡི་སྲུང་བརྩི་ཞུ་བའི་གི་མཛད་རིམ་དང་སྟབས་བསྟུན་ནས་ང་རང་ཚོ་འདི་བ་ལ་ཆོས་རྩོད་རྩོམ་གསུམ་འདི་ནང་བཞིན་བགྲོ་གླེང་གང་དང་གང་གནང་བ་དེ་ཚོ་ཐམས་ཅད་ཀྱང་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོས་གཙོས་པའི་དེ་ནི་སྤྱིར་བསྟན་འཛིན་སྐྱེས་བུ་སྤྱི་དང་བྱེ་བྲག་སྔ་འགྱུར་གྱི་ནི་བསྟན་འཛིན་ཡོངས་རྫོགས་ཀྱི་ཐུགས་ཀྱི་བཞེད་པ་གཙོ་བོ་དེ་ཡང་དེ་ནི་ཅིག་སངས་རྒྱས་ཀྱི་བསྟན་པ་འདི་ཆགས་བསྡད་ཡོད་རེད། གསེར་དང་བུང་བ་མཉམ་པའི་འཕགས་ཚོགས་ལ། གླིང་བཞི་ཕུན་ཚོགས་བཏབ་ཀྱང་ཅི་དགྱེས་ཏེ། འདི་ཡི་ཐུགས་ལ་གནང་བའི་ཆོས་གསུངས་ནས། དགོངས་པ་ཡོངས་སུ་རྫོགས་པར་གྱུར་ཅིག་འདྲ་གསུངས་པ་ནང་བཞིན་ཅིག་གི་ཁོང་རྣམ་པ་ཐམས་ཅད་ཀྱི་ཐུགས་ཀྱི་བཞེད་དོན་མ་ལུས་པ་ང་ཚོ་ད་ལྟ་འདི་གི་བགྲོ་གླེང་བྱས་པ་འདི་ཡི་མཐུ་ལ་བརྟེན་ནས་ཡང་འགྲུབ་ཐུབ་པའི་གི་རྣམ་པ་ཚང་མ་མཐུན་འགྱུར་དང་། དེ་བཞིན་དུ་དེ་ནི་ཅིག་བློ་སྐྱེད་མང་པོ་ཞིག་རག་ཐུབ་པ་དང་། དེ་བ་སློབ་གཉེར་བ་རྣམས་ལ་ཡང་དེ་སྔའི་ངེས་ཤེས་ནི་རེ་བ་དེ་བཞིན་བཅང་གི་ཡོད། དེ་ཡིན་དུས་ནི་མཐའ་དོན་དུ་མདོ་སྔགས་ཆོས་ཚུལ་ཚང་ལ་མ་ནོར་བ། མཁས་ཤིང་གྲུབ་པའི་རིག་འཛིན་བརྒྱུད་པའི་སྲོལ། ཐུབ་བསྟན་སྙིང་པོ་གསང་སྔགས་སྔ་འགྱུར་བའི། བསྟན་པ་འཕེལ་ཕྱིར་འཛམ་གླིང་ཁྱབ་གྱུར་ཅིག་ཟེར་ངས་མཚམས་འདིར་ཐུགས་རྗེ་ཆེ། ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པ་དང་དེའི་སྔོན་དུ་སོང་བའི་ལྟ་གྲུབ་ཀྱི་ཐོག་ནས་བྱུང་རིམ་ཐོག་ལ་གསལ་བཤད་གནང་བ་ལ་བཀའ་དྲིན་ཆེ་ཞུ། མཛད་རིམ་དྲུག་པ་སྦས་མི་མང་སྤྱི་འཐུས་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་བསྟན་འཕེལ་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། འཇིག་རྟེན་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་མཆོག་ལྡན་དངོས་གྲུབ་ཀུན་གྱི་འབྱུང་གནས། བཀའ་དྲིན་མཚུངས་མེད་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་རྣམ་གཉིས་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྔ་འགྱུར་ལྟ་གྲུབ་བགྲོ་གླེང་ཐེངས་11་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྔ་འགྱུར་བསྟན་པའི་གསལ་བྱེད་མཆོག་སྤྲུལ་བྱམས་མགོན་རིན་པོ་ཆེ་མཆོག་དང་། སྐུ་མགྲོན་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་མཆོག་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་དགེ་རྩ་ཚོགས་པའི་གི་འགན་འཛིན་སྤྲུལ་སྐུ་ཆོས་དར། བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན་མཆོག་གིས་དབུས་པའི་གི་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། དེ་རིང་བགྲོ་གླེང་ལ་རྩོམ་ཤོག་གནང་མཁན་དང་མཉམ་ཞུགས་གནང་མཁན། ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སློབ་རྣམ་པ། ཨ་ནི་འདིར་འདུས་པའི་འདུས་ཚོགས་ཡོངས་ལ། ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་། ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་སྔ་འགྱུར་གྱི་ཐུན་མིན་ལྟ་གྲུབ་བགྲོ་གླེང་གི་ཐོག་ལ་བཅར་རྒྱུ་བྱུང་བ་དེ་དམིགས་བསལ་གྱི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡང་ད་ལྟ་འདི་སྔ་མ་ལྷོ་ཕྱོགས་ལ་ཡོང་ཡ་དེ་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་ད་ལོ་ལོ་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་90་འཁོར་བའི་གོ་སྟོན་གྱི་མཛད་སྒོ་དང་། ཨ་ནི་ད་ག་ནང་བཞིན་གྱི་སེར་བྱེས་ཆོས་གཞུང་ སློབ་གཉེར་བའི་ཐོག་ནས་ད་ལྟ་མེ་སོར་གྱི་གཙུག་ལག་མཐོ་སློབ་མཉམ་འབྲེལ་གྱི་ཐོག་ནས་སྐབས་དང་པོ་ཉེ་བའི་གཙུག་ལག་རབ་འབྱམས་པ་གི་དབུ་འབྱེད་ཀྱི་མཛད་སྒོ་ཅིག་གནང་སོང་། དེ་ལ་མར་སྐད་བཏང་བ་གཞིར་བཟུང་གི་ཐོག་ནས་ཨ་ནི་དེ་འདུག་སེ་བྱས་ནས་འདི་བཅར་བསྡད་པ་དང་། ཨ་ནི་དེ་ཡང་ནི་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་གིས་ད་འདི་ལྷོ་ཕྱོགས་ཕེབས་ཚར་རེད། ཨ་ནི་འདི་དེ་རིང་འདི་ང་ཚོ་ལྟ་གྲུབ་ཀྱི་བགྲོ་གླེང་ཐོག་ལ་ཆུ་ཚོད་བཅར་ཐུབ་ན་ཡག་པོ་འདུག་ཟེར་བ་གཞིར་བཟུང་གི་ཐོག་ནས་ཨ་ནི་འདུག་སེ་བྱས་ནས་ཚུར་བཅར་ཡག་གི་གོ་སྐབས་བྱུང་སོང་། དེ་འདི་རྩ་བའི་ད་ང་ཚོ་ལྟ་གྲུབ་བགྲོ་གླེང་གི་ད་དམིགས་ཡུལ་རེད། ཨ་ནི་བྱུང་རིམ་རེད། དེའི་དགོས་པ་རྒྱུ་མཚན་དེ་ད་ལྟ་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེས་གསུངས་པ་གཞིར་བཟུང་རེད། དེའི་སྒང་ནས་དེ་དམིགས་བསལ་གྱི་ཞུ་དགོས་ཡ་མི་འདུག་དེ་ནང་བཞིན་གྱི་ང་ཚོ་ད་འདི་འདྲས་ཀྱི་གནས་སྟངས་དེ་རྒྱབ་ལྗོངས་འདྲ་བོ་ཅིག་ཏོག་ཙམ་ཞུ་ན་བསམ་སོང་། ནས་ཐོག་མར་ད་བོད་ཟེར་དེ་ཁོ་བཙན་བྱོལ་བའི་གནས་སྟངས་ཆགས་ཡ་དེ་ད་རྒྱ་ནག་གཞུང་གི་ཐོག་ནས་བོད་ས་བཙན་བཟུང་བྱས་པ་དང་། ཨ་ནི་དེའི་རྗེས་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། ཨ་ནི་སྐབས་དེ་དུས་བོད་མི་མི་ཉུང་བ་ཞིག་ད་ང་ཚོ་བཙན་བྱོལ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་དེའི་ཐོག་ནས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ང་ཚོ་གནས་ཡུལ་གྱི་རྒྱ་གར་གཞུང་རེད། ད་བོད་པ་ག་པར་ཡོད་པ་ཡིན་ན་དེའི་གཞུང་དང་མི་མང་གི་ཐོག་ནས་མཐུན་འགྱུར་གནང་བ་ལ་བརྟེན་ནས། ཨ་ནི་ང་རང་ཚོ་ད་ལྟ་རྒྱ་གར་ནང་ལྟ་བུ་མཚོན་པ་ཡིན་ན། གཞིས་ཆགས་ཁག་གཞིས་ཆགས་ཁག་གཅིག་པུ་མ་རེད། དེའི་ནང་ལོགས་ལ་དགོན་སྡེ་ཁག་ཨ་ནི་དེ་ག་ནང་བཞིན་གྱི་སློབ་གྲྭ་ཁག་ཨ་ནི་དེ་ག་ནང་བཞིན་གྱི་རིག་གནས་ཀྱི་སྡེ་ཚན་མ་འདྲ་བ་མང་པོ་ཅིག་ཚུགས་ཐུབ་ཡོད་རེད། དེ་འདི་དེ་ལས་ཕྱི་མིག་ཅིག་བལྟས་པ་ཡིན་ན། ད་ང་ཚོ་བཙན་བྱོལ་ལ་གྱར་ནས་ལོ་ངོ་65་ཆགས་ཀྱི་ཡོད་རེད། ལོ་ངོ་65འི་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་། དེའི་འོག་ནས་ད་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན། ཆོས་བརྒྱུད་སོ་སོ་གི་དབུ་ཁྲིད་བླ་ཆེན་རྣམ་པའི་གི་ཐུགས་བཞེད་དང་འབད་བརྩོན་གནང་བ་ལ་བརྟེན་ནས། ད་ལྟའི་དུས་ལ་ད་འཛམ་གླིང་ཤར་ནུབ་ཚང་མའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེའི་ནང་ནས་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་འདི་དར་ཁྱབ་ཆེན་པོ་བྱུང་ཡོད་པ་གཅིག་དང་། ད་དེའི་ནང་ལོགས་ལས་དམིགས་བསལ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་དང་ནང་ཆོས་བར་ལ་བགྲོ་གླེང་ཚུགས་ཐུབ་ཡ། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ནང་ལོགས་ལ་དམིགས་བསལ་གྱི་སྡེ་ཚན་འདྲ་བོ་ཕྱེ་ནས། ནང་ཆོས་ཟེར་ཡ་དེ་ལ་ནང་ཆོས་ཀྱི་ལྟ་གྲུབ། ནང་ཆོས་ཀྱི་ཚན་རིག་ནང་ཆོས་ཟེར་ནས་སྡེ་ཚན་གསུམ་ཕྱེ། སྡེ་ཚན་གསུམ་ཕྱེ་བ་ཙམ་དུ་མ་ཟད། དེ་ལས་དམིགས་བསལ་གྱི་ཟུར་དུ་ནི་ཕྱག་དཔེ་དེ་འདྲ་རྩོམ་སྒྲིག་གནང་ནས། ད་ལྟ་ང་ཚོ་ཚང་མས་མཇལ་ཡ་ཡོད་བསྡད་པའི་གནས་སྟངས་ཆགས་བསྡད་རེད། དེ་འདི་འཛམ་གླིང་ནང་ལོགས་ལ་རིགས་གཅིག་ཆོས་ཟེར་དུས་འོ་ཆོས་ལུགས་ད་ཡེ་ཤུ་རེད། ཁ་ཆེ་རེད། ད་ཆོས་ལུགས་མ་འདྲ་བ་མང་པོ་ཅིག་ཡོད་དེ། ལམ་སང་ཁོ་ཅིག་དོ་སྣང་ཡོང་མ་ཐུབ་པའི། སོ་སོ་གི་ཕྱོགས་དེ་ཟིན་ནས་དོ་སྣང་ཡོང་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ནང་ཆོས་ཟེར་ཡ་དེ་དཔེ་ད་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྗེ་གི་མཁྱེན་རྟོགས་ལ་བརྟེན་ནས། ད་འགྲོ་བ་གི་ད་ང་ཚོ་ཁམས་དང་མོས་པ་བསམ་པ་དང་མཐུན་པའི་ཐོག་ནས་ཆོས་ཀྱི་ཕུང་པོ་ཅིག་གསུངས་པ་ཡིན་དུས། དེའི་ནང་ནས་ད་ལྟ་གྲུབ་ཟེར་ཡ་འདྲ་དང་། ཚན་རིག་ནང་ཆེན་ཚན་རིག་སེམས་ཁམས་རིག་པ་དེ་ཚོ་ད་ཤེས་ཡོན་རང་གི་ཐོག་ནས་དེ་ལས་སྦྱོང་བ་ཡིན་ན་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡག་གི་ནུས་པ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ངེས་ཤེས་འདྲ་བོ་རྙེད་ནས། ད་ང་ཚོ་ལ་མར་ལམ་སྟོན་ནས་གནང་། ད་ག་ནང་བཞིན་གྱི་ད་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ལམ་སྟོན་གནང་། དེ་ནང་བཞིན་གྱི་ད་འཛམ་གླིང་ནང་ལོགས་ལ་ལྟ་བུ་མཚོན་པ་ཡིན་ན། ནང་ཆོས་ཀྱི་ཐོག་ལ་ཚན་རིག་པ་སྙན་གྲགས་ཡོད་མཁན་དེ་འདྲས་དོ་སྣང་གནང་ཡ། ཨ་ནི་དེ་ག་ནང་བཞིན་འབྱོར་ལྡན་སྙན་གྲགས་ཡོད་མཁན་དེ་འདྲས་ཀྱིས་ནང་ཆོས་ལ་ཐོག་ལ་སྲི་ཞུ་སྒྲུབ་ཡ། དེ་འདི་འདྲའི་ཐོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། ཨ་ནི་ཆོས་བརྒྱུད་སོ་སོ་གི་དབུ་ཁྲིད་བླ་ཆེན། ཨ་ནི་ང་ཚོ་ད་ང་ཚོ་བཤད་གྲྭ་ལྟ་བུ་མཚོན་པ་ཡིན་ན། མཁན་ཐོག་དང་པོ་ད་མཁན་པོ་བརྩོན་འགྲུས། བོད་ནང་ནས་ད་རྫོགས་ཆེན་ཤྲཱི་སེང་གི་བཤད་གྲྭ་ཆགས་ཀྱི་མཁན་པོ་ཆགས་དེ་རེད། དེ་ལ་དང་པོ་ཅིག་བཤད་གྲྭའི་གི་འཆད་ཉན་འགོ་བཙུགས་ནས། དེ་འདྲའི་གི་ཐོག་ནས་ད་ང་ཚོ་ལོ་65འི་ནང་ལོགས་ལ་མི་ཐོག་ཁ་ཤས་ཀྱིས་ད་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་འདྲ་བོ་ཅིག་ནི་ང་ཚོ་དེ་རིང་ཚང་མས་ཅིག་དངོས་སུ་མཇལ་རྒྱུ་བྱུང་བ་དང་མྱོང་རྒྱུ་བྱུང་བའི་གི་གནས་སྟངས་ཆགས་བསྡད་དེ། ནི་ཁོང་རྣམ་པ་གིས་ད་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དང་། ཨ་ནི་དུས་རྒྱུན་དུ་ནས་ཅིག་ལམ་སྟོན་བཀའ་སློབ་གནང་ཡ་དེ་ཚོ་ང་ཚོ་སེམས་ལ་འཇགས་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ ཨ་ནི་ད་ག་ནང་བཞིན་གྱི་ད་སྔ་འགྱུར་བ་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་མཆོག་གི་ཐུགས་བཞེད་ལ་བརྟེན་ནས། ཨ་ནི་ང་ཚོ་ཕྱི་ལོ་1963་ལོ་ལ་ཨ་ནི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཟེར་ཏེ་དབུ་འཛུགས་གནང་། ཨ་ནི་སྐབས་དེ་དུས་སྐྱབས་རྗེ་རིན་པོ་ཆེ་གི་དཔལ་འབྱོར་གྱི་སྐུ་ངལ་ཡོད་པ་ད་ང་ཚོ་ཚང་མས་གོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐུ་ལས་ཞེ་པོ་ཅིག་ཡོད་ན་ཡང་སྐུ་ངལ་ཚང་མ་ཁྱད་དུ་བསད་ནས་ད་ལྟ་གི་ད་ང་ཚོ་སྔ་འགྱུར་བའི་གདན་ས་འདི་ཡང་ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་གཞན་དྲིང་འཇོག་མི་དགོས་པའི་དེ་འདྲ་གི་གནས་སྟངས་བྱུང་བསྡད་ཡོད་རེད། དེ་ཡིན་དུས་ད་སྐྱབས་རྗེ་རིན་པོ་ཆེ་གིས་ང་ཚོ་མཛད་པ་འཕྲིན་ལས་དེ་དངོས་སུ་མཇལ་མྱོང་མཁན་ཡོད་རེད། ད་ལྟ་རྣམ་ཐར་ཡིག་ཐོག་ལ་བཀོད་ཡོད་རེད། ཨ་ནི་དེ་ཚོ་དེ་ང་རང་ཚོ་གི་ཆེད་མིག་དཔེ་འདྲ་བལྟས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་རེད། ཨ་ནི་ད་ག་ནང་བཞིན་གྱི་སྐྱབས་རྗེ་རིན་པོ་ཆེ་གི་ཆེད་ཐུགས་དགོངས་རྫོགས་ཡག་གི་ང་ཚོ་ཚང་མས་ཆེད་འབད་འབུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་དེ་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་ང་ཚོ་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་གི་ད་བརྗོད་གཞི་དེ་ངེས་ཤེས་རིན་པོ་ཆེ་སྒྲོན་མེ་ཆགས་བསྡད་རེད། ཨ་ནི་ངེས་ཤེས་རིན་པོ་ཆེ་སྒྲོན་མེ་ལྟ་བུ་མཚོན་པ་ཡིན་ན། ད་ད་གིན་གོང་དུ་ཞུ་བ་ནང་བཞིན་རེད། འཇམ་མགོན་མི་ཕམ་རིན་པོ་ཆེ་མཆོག་གིས་ད་དགུང་ལོ་7་ནས་ད་ལྗགས་རྩོམ་གནང་ཡ་ཅིག་དེ་འདྲ་ཡིན་ཟེར་ནས། ད་ང་ཚོ་ཕལ་ཆེར་འདི་ཤེས་རིག་གསལ་བའི་གི་རྫོགས་ཆེན་ཤེས་རིག་གསལ་བའི་བཤད་གྲྭ་ནས་མར་ངག་རྒྱུན་ཅིག་དེ་འདྲ་ཅིག་ཡོད་པ་འདྲ། ངག་རྒྱུན། ད་ང་ཚོ་རྣམ་ཐར་ནང་ལོགས་ལ་མཇལ་འོང་དུས་དགུང་ལོ་7་ནས་ད་ང་ཚོ་སྡོམ་གསུམ་སློབ་གཉེར་བློ་འཛིན་ཞུ་ཡ་དང་། ཨ་ནི་དགུང་ལོ་བཅུ་ཕྲག་ནས་ཨ་ནི་ཅིག་ལྗགས་རྩོམ་གནང་ཡ་དེ་འདྲས་ཀྱི་ད་རྣམ་ཐར་ནང་ལོགས་ལ་ང་ཚོ་དེ་ག་དེ་མཇལ་བསྡད་ཀྱི་རེད་པ། ཨ་ནི་ང་ཚོ་ཅིག་ངག་རྒྱུན་ནང་ལོགས་ལ་ད་དགུང་ལོ་7་ནས་ཨ་ནི་ངེས་ཤེས་རིན་པོ་ཆེ་སྒྲོན་མེ་འདི་རྩོམ་གནང་བ་ཅིག་དེ་འདྲས་ཀྱི་ང་ཚོ་བཤད་སྲོལ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འཇམ་མགོན་མི་ཕམ་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན་ཧ་ལས་པ་གི་ད་ང་ཚོ་སྔ་འགྱུར་བ་དང་ཨ་ནི་ད་ག་ནང་བཞིན་གྱི་ཆོས་བརྒྱུད་ཚང་མ་ནང་ལ་ཡ་ཅིག་བཀའ་དྲིན་ཆེན་པོ། དེ་ནང་བཞིན་གྱི་ད་ང་ཚོ་བོད་རེད། ཧི་མ་ལ་ཡའི་ནང་ལོགས་ལ་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་རེད། ནང་ཆོས་ཀྱི་ད་ང་ཚོ་རིག་པའི་གནས་ཆེན་ལྔ་དང་རིག་པའི་གནས་ཆུང་ལྔ་ཟེར་ནས་དེ། རིག་པའི་གི་ང་ཚོ་ད་ནང་དོན་རིག་པའི་གི་ཆ་ཆགས་ཀྱི་རེད། དེ་གཅིག་པུ་མ་རེད། རིག་པའི་གནས་ཚང་མ་ནང་ལ་ཡ་དངོས་གནས་ཀྱི་ད་ཧ་ལས་པའི་གི་ད་ང་ཚོ་ཀྱི་འབུར་དུ་ཐོན་པའི་གི་ཕྱག་རྗེས་བཞག་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་བོད་ཀྱི་སྨན་རྩིས་ཁང་ལྟ་བུ་ཡིན་པ་ཡིན་ན། མི་ཕམ་རིན་པོ་ཆེ་གིས་བརྩམས་བཞག་ཆོག་གི་སྨན་དང་ཨ་ནི་མང་པོ་ཅིག་གི་ཕྱག་ལེན་དེ་ལག་ལེན་བསྟར་གྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་མངོན་བརྗོད་རེད། སྡེབ་སྦྱོར་རེད། སྙན་ངག་རེད། དེ་ཚོ་ཚང་མ་ནང་ལ་དམིགས་བསལ་གྱི་ད་ང་ཚོ་འདི་རིག་གནས་ནང་ལོགས་ལ་ཁོང་གིས་ཕྱག་རྗེས་བཞག་བཞག་པ་དེ་འདྲའི་ཆགས་བསྡད་རེད། ནི་ཁོང་གི་མཁྱེན་རྟོགས་ལྟ་བུ་ལ་མཚོན་པ་ཡིན་ན། རྩ་བའི་རྣམ་པ་དང་མཁྱེན་དགོས་པ་རེད། དཔེར་ན་ཚད་མ་རྣམ་འགྲེལ་གཟིགས་པའི་གི་དུས་ཚོད་ལ་ཨ་ནི་གཉིད་ལམ་ཞིག་བྱུང་ནས། ཨ་ནི་ངོ་བོ་དེ་ས་བོན་ཡིན་པ་ལ་རྣམ་པ་དེ་པཎྜི་ཏ་ཡི་ཕྱག་བཞེས་ཡིན་པ། ཨ་ནི་ཤོང་ཙེ་ཏོག་ཙམ་མར་གུག་ཙེ་གཅིག་ཨ་ནི་ཚད་མ་ལ་མི་ཤེས་རྒྱུ་གང་ཡོད་མ་རེད། དགག་སྒྲུབ་གཉིས་རེད། ཨ་ནི་ཚད་མའི་གི་ཕྱག་བྲིས་གཉིས་འགྲེལ་བ་དེ་གཉིས་བསྣམས་ནས་འདི་གཉིས་ཕྱོགས་གཅིག་ཏུ་བསྡམས་ཟེར་ནས་དེ་མར་གསུངས་ཏེ། ཨ་ནི་མི་ཕམ་རིན་པོ་ཆེ་གིས་ཕྱག་དཔེ་དེ་ཕྱོགས་གཅིག་ཏུ་བསྡམས་པ་དང་ལམ་སང་དེ་ཕྱག་དཔེ་དེ་རལ་གྲི་གི་རྣམ་པ་ཆགས། ཨ་ནི་ཁོང་གི་མདུན་ལ་ཤེས་བྱའི་ཆོས་ཐམས་ཅད་ཡོད་པ་འདྲ་བོ་ཅིག་སྣང་བ་ཤར། ཨ་ནི་དེ་ལས་རལ་གྲི་ཅིག་གཡུག་ཡོང་དུས་ཚང་མ་ཅིག་ཅར་དུ་ཆོད་པ་འདྲ་བོ་ཅིག་དེ་འདྲས་ཀྱི་གཟིགས་ལམ་གསལ་པོ་ཞེ་པོ་ཅིག་བྱུང་། ཨ་ནི་སང་ཉིན་ཡར་བཞེངས་ཡོང་དུས་ཚད་མ་རྣམ་འགྲེལ་བསྟན་ཡོང་དུས་ད་མི་ཤེས་རྒྱུ་གང་ཡང་མི་འདུག་ཟེར། ཚད་མ་ལ་མི་ཤེས་རྒྱུ་གང་ཡང་མི་འདུག་ཟེར་ནས་ཁོ་རང་གི་ཞལ་ནས་དེ་འདྲས་གསུངས་བཞག་རྒྱུ་ད་ལྟ་ང་ཚོ་རྣམ་ཐར་ནང་ལོགས་ལ་མཇལ་ཡ་ཡོད་རེད། ད་ག་ནང་བཞིན་གྱི་ད་ལྷག་པའི་ལྷ་མཆོག་གི་ཞལ་གཟིགས་པ་དེ་ཚོ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་ཅིག་ཐུན་མོང་གི་ཐོག་ནས་སྐུ་ལོན་ཅན་ནང་ལ་བལྟས་པ་ཡིན་ན། འཇམ་མགོན་མི་ཕམ་རིན་པོ་ཆེ་གི་བཀའ་འགྱུར་གཅིག་པུ་དེ་ཚར་བདུན་བྲིས་གནང་ཡིན་གསུང་གི་ཡོད་རེད། བཀའ་འགྱུར་གཅིག་པུ་ཚར་བདུན། ད་ང་ཚོ་བཀའ་འགྱུར་ཚར་གཅིག་ཡག་པོ་ཀློག་ཐུབ་ཀྱི་ཡོད་མ་རེད་པ། བཀའ་འགྱུར་གཅིག་པུ་དེ་ད་དཔེ་100་ལྷག་དེ་ཚར་བདུན་དཔེ་གཟིགས་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་ཁོང་སྙུང་གཞི་བཞེས་པའི་སྐབས་སུ་ཡིན་ན་ཡང་ད་ཉེ་འཁོར་གྱི་དགོན་པ་དེ་ཚོ་ནས་ཚུར་བསྟན་འགྱུར་དེ་ཚོ་གཡར་ནས་བསྟན་འགྱུར་དེ་ཚོ་ལ་དཔེ་གཟིགས་གནང་ཡ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ད་ལྟ་སྔ་འགྱུར་བསྟན་པ་ཡོངས་རྫོགས་ཀྱི་ད་ཤིང་རྟ་ཆེན་པོ་དེ་འདྲས་བྱས་ནས་ད་ཆགས་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདི་ང་ཚོ་དེ་ཚོ་དེ་དེ་རིང་ཁོང་གི་གཞུང་དང་འབྲེལ་བ་ཡོད་དེ། ང་ཚོ་གཞུང་གི་ཐོག་ནས་ཐོས་བསམ་སློབ་གཉེར་བྱེད་ཡ་དང་། ཨ་ནི་དེའི་བརྒྱུད་རིམ་དེ་དེ་འདྲས་ཀྱི་མཁྱེན་པ་དང་ཤེས་རབ་དེ་ག་འདྲས་བྱུང་ཤག་ཟེར་ཡ་གི་ད་འབྱུང་འདྲ་བོ་དེ་རྩད་གཅོད་བྱས་ནས། ཨ་ནི་ང་རང་ཚོ་གི་དེའི་གི་མཁྱེན་པ་དང་རྟོགས་པ་དེ་ཡོང་ཐུབ་ཡ་གི་ཅིག་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་དེ་འདྲས་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་སྔ་འགྱུར་གྱི་ཁོང་གི་གཞུང་འདྲ་བོ་ཡིན་ན་ཁུངས་གཏུགས་ས་གཙོ་བོ་དེ་ད་རང་ལམ་རྣམ་གཉིས་ཟེར་ནས། ཨ་ནི་ ང་ཚོ་རོང་ཟོམ་མ་ཧཱ་པཎྜི་ཏ་ཆེན་པོ་དང་ཨ་ནི་ཀུན་མཁྱེན་ཀློང་ཆེན་པ་ཆགས་བསྡད་ཡོད་རེད། ད་རོང་ཟོམ་མ་ཧཱ་པཎྜི་ཏ་ལྟ་བུ་མཚོན་པ་ཡིན་ན་ཞེ་པོ་ཅིག་མཁས་པ་ཆེན་པོ། སྐབས་དེ་དུས་རྒྱ་གར་གྱི་པཎྜི་ཏ་དེ་ཚོ་བོད་ལ་སླེབས་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། ང་ཚོ་དེ་རྣམ་ཐར་ནང་ལོགས་ལ་བཤད་སྲོལ་ཅིག་ཡོད་རེད། ཕྱོགས་ཀྱི་གླང་པོའི་ཤེས་རབ། ཆོས་ཀྱི་གྲགས་པའི་དགའ་རྟགས། ཨ་ནི་དབྱིག་གཉེན་ཞབས་ཀྱི་ཐོས་པ། ཙནྡྲ་གོ་མིའི་བརྒྱུད་པ། སློབ་དཔོན་དཔའ་ཡི་བརྩོན་པ་ཟེར་ནས། སྐབས་དེ་དུས་རྣམ་ཐར་ནང་ལ་ཡོད་ཆོག་རེད། ད་ལྟ་ང་ཚོ་གཅིག་གིས་བྲིས་པ་ཡིན་ན་ད་རྙིང་མ་ལས་ཕྱོགས་ནས་བྲིས་ཆོག་རེད་བསམ་གྱི་རེད་བ། སྐབས་དེ་དུས་ཀྱི་གནས་སྟངས་དེ་དེ་འདྲས་ཀྱི་གསར་རྙིང་གི་དེ་འདྲས་ཞེ་པོ་ཅིག་དབྱེ་བ་ཞེ་པོ་ཡོད་མ་རེད་ད། བོད་སྔ་རབས་པ་དང་ཕྱི་རབས་པ། བོད་སྔ་རབས་པའི་དུས་ཚོད་འདྲ་བོ་ཅིག་མཁས་པ་དེ་ཚོ་དེ་ཚོ་ཆགས་བསྡད་ཀྱི་རེད། ཧ་ལས་པ་ཅིག་ནི་ཁོང་གིས་གསུངས་འོང་དེ། བདག་ཐེག་པ་ཆུང་བ་ཡང་མ་ཡིན་ཏེ། ཆོས་ཐམས་ཅད་མ་ཐོས་པ་མེད། བདག་ཐེག་པ་ཆེ་བ་ཡང་མ་ཡིན་ཏེ། ཕལ་ཆེ་བ་ཆོས་ཐམས་ཅད་ཚར་རེ་ལས་ཐོས་མ་མྱོང་ཟེར་ནས་དེ་འདྲས་ཀྱི་ད་ཐོས་བསམ་སློབ་གཉེར་བྱེད་སྟངས་སྦྱོར་བ་ཞེ་པོ་ཅིག་ད་ཤུགས་ཆེན་པོ་ཆགས་འདུག་བ། དེ་ཡིན་དུས་ད་ལྟ་ངེས་ཤེས་སྒྲོན་མེ་གཅིག་གི་ཁུངས་གཅིག་དེ་ཨ་ནི་རབ་བཟང་ལ་གཏུགས་པ་རེད། རབ་བཟང་ནང་ནས་ད་ལྟ་ང་ཚོ་ལྟ་བ་དགག་ནས་གང་ལྟར་སྨྲ་ཟེར་གྱི་འདུག་བ། དེ་དང་མི་དགེ་དྲི་བ་ཕལ་ཆེར་དྲུག་པ་རེད། མི་སྐྱེ་མཐུན་སྣང་ལྟ་བཞག་གང་ཟེར་ནས། དེ་གཉིས་འདི་ད་རོང་ཟོམ་མ་ཧཱ་པཎྜི་ཏ་གིས་ཤུགས་ཆེན་པོ་བྱས་ནས་ཁོང་གི་མཚན་ཡང་ཚུར་དྲངས་ནས་རེད་བ། ཁོང་གི་མཁྱེན་རྟོགས་དེ་ཚོ་ད་ངེས་ཤེས་སྒྲོན་མེའི་ནང་ལོགས་ལ་གསལ་པོ་བཀྲལ་བསྡད་ཀྱི་འདུག་སེ་ཆགས་བསྡད་ཀྱི་འདུག་བ། ཨ་ནི་དེ་ནང་བཞིན་གྱི་ཀུན་མཁྱེན་ཀློང་ཆེན་པ་ལྟ་བུ་མཚོན་པ་ཡིན་ན། ད་སྐབས་དེ་དུས་ཇོ་བོ་རྗེ་བོད་ལ་ཕེབས་བསྡད་རེད། ཇོ་བོ་རྗེ་གི་སློབ་མ་ཁུ་རྔོག་འབྲོམ་གསུམ་ཟེར་ནས། དེ་ནང་ནས་རྔོག་ལེགས་པའི་ཤེས་རབ་ཀྱིས་ད་ལྟ་གསང་ཕུ་སྣེའུ་ཐང་གི་ཆོས་གྲྭ་དེ་ཕྱག་བཏབ། སྐབས་དེ་དུས་གསང་ཕུ་ཟེར་དགོས་རྒྱུ་མཚན་དེ་དེར་འདུག་བ། ཇོ་བོ་རྗེ་གིས་ལུང་བསྟན་ནས་ཆོས་དགོན་པ་དེ་ཕྱག་མ་བཏབ་བར་དུ་གསང་བ་བྱེད་ཡ་ཟེར། དེ་མ་བཤད་གསུངས་འདུག་བ། དེ་འདྲ་ནས་གསང་ཕུ་སྣེའུ་ཐང་ཟེར་དེ་ལས་འདུག་སེ་བྱས་ནས་རྔོག་ལེགས་པའི་ཤེས་རབ་ཀྱིས་གདན་ས་ཕྱག་བཏབ། ཨ་ནི་ཀུན་མཁྱེན་ཀློང་ཆེན་པ་གདན་ས་དེ་ནང་ནས་ཡར་ཐོན་ཆོག་ཆགས་བསྡད་ཀྱི་རེད་བ། ད་གདན་ས་དེ་ནང་ནས་ཀློང་ཆེན་པ་གཅིག་པུ་མ་རེད། ཨ་ནི་ད་ག་ནང་བཞིན་གྱི་ས་སྐྱ་པཎྜི་ཏ། ད་ག་ནང་བཞིན་གྱི་རྗེ་བདག་ཉིད་ཆེན་པོ་ད་ཙོང་ཁ་པ། ད་མཁས་པ་བསམ་གྱིས་མ་ཁྱབ་མང་པོ་ཞིག་ཐོན་རེད་བ། དེ་ལ་ང་ཚོ་ད་གངས་ཅན་འཇམ་དབྱངས་རྣམ་གསུམ་ཟེར་ནས་ད་ལྟ་ང་ཚོ་དཔལ་སྤྲུལ་རིན་པོ་ཆེ་གིས་དཔེ་བསྟོད་བསྔགས་ཆེན་པོ་གནང་བ་རེད། ལྔ་རིག་ཉིན་བྱེད་སྨྲ་བ་ས་པཎ་རྗེ་ཟེར། མདོ་སྔགས་བསྟན་པའི་འབྱུང་གནས་ཙོང་ཁ་པ། ཡོངས་རྫོགས་བསྟན་པའི་མངའ་བདག་ཀློང་ཆེན་ཞབས་ཟེར། ཨ་ནི་ཁོང་རྣམ་པ་གསུམ་དེ་འཇམ་པའི་དབྱངས་རྣམ་གསུམ་ཡིན་ཟེར་ནས་གསལ་པོ་ཞེ་པོ་བྱས་ནས་བསྔགས་པ་ཆེན་པོ་ཅིག་གནང་ཡོད་རེད། དེ་ད་ཀློང་ཆེན་པ་དེ་འདྲ་གི་ཐོག་ནས་ད་ཐོས་བསམ་སློབ་གཉེར་གནང་། ཨ་ནི་ཁོང་རྣམ་པ་གི་གསུམ་གྱི་ད་རྩ་འགྲེལ་བྱེད་སྟངས་དེ་ཏོག་ཙམ་མ་འདྲ་བ་བྱས། ཀློང་ཆེན་པ་གི་གཙོ་བོ་ད་སྔ་འགྱུར་གྱི་ལྟ་གྲུབ་དེ་ནང་ནས་རྫོགས་ཆེན་དེ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་གསལ་པོ་ཞེ་པོ་ཅིག་ད་མཛོད་བདུན་དང་རང་འགྲེལ་སྐོར་གསུམ་དང་ངལ་གསོ་སྐོར་གསུམ་དང་ད་ང་ཚོ་ཕྱག་དཔེ་ད་ལྟ་མཇལ་ཡོད་རེད། དེ་ཚོ་ཐོག་ནས་ད་གསལ་པོ་ཞེ་པོ་ཅིག་མར་བཀྲལ་ཡོང་གི་འདུག་བ། ཨ་ནི་ས་པཎ་འདྲ་བ་ཡིན་པ་ཡིན་ན་ད་རིག་པའི་གནས་ལྔ་ལ་མཁས་པ་ཡིན་པ་གང་ཞིག་ལ། དེ་ནང་ནས་ད་ལྟ་ང་ཚོ་ཚད་མ་རིག་པ། ཚད་མ་རིགས་གཏེར་ཟེར་ཏེ་ཁོང་གིས་བརྩམས་གནང་རེད་བ། བརྩམས་གནང་ནས་སྐབས་དེ་དུས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་ནས་ཚད་མ་རིགས་གཏེར་དེ་ཚུར་སཾ་སྐྲྀ་ཏའི་སྐད་ལ་ཚུར་བསྒྱུར་གསུང་གི་འདུག་བ། དེ་ཁོང་གིས་ད་རྒྱ་ཆོས་བོད་དུ་བསྒྱུར་བ་དེ་ཡོད་རེད། བོད་ཆོས་ད་རྒྱ་ལ་བསྒྱུར་བ་དེ་ཐོག་མ་དེ་ཡིན་ཟེར་ནས་ཁོང་གིས་ཞེ་པོ་ཅིག་དེ་བསྔགས་པ་གནང་འདུག་བ། དེ་འདི་དེ་འདྲས་ཀྱི་ད་ཅིག་རེད། ཨ་ནི་ད་ནང་གི་རྗེ་བདག་ཉིད་ཆེན་པོ་ཙོང་ཁ་པ་ན་ཡིན་པ་ཡིན་ན། གཙོ་བོ་ད་གཞུང་ཆེན་བཀའ་པོད་ལྔ་ཐོག་ལ་ཞེ་པོ་ཅིག་དེ་ནང་ནས་དབུ་མ་གི་ཐོག་ལ་དམིགས་བསལ་གྱི་རྩ་འགྲེལ་གནང་ནས་ཞེ་པོ་ཅིག་ད་ལྟ་ང་ཚོ་དམིགས་བསལ་འདྲ་བོ་ཅིག་ད་ཁོང་གི་ཕྱག་དཔེ་དེ་ཀློག་པ་ཡིན་ན་མཇལ་བ་ཡིན་ན་དབུ་མའི་གི་ཕྱོགས་ནས་དམིགས་བསལ་འོང་ང་ཚོ་ཅིག་བྲོ་བ་ཟེར་ན་མི་འདུག་ག་ད་རྣམ་དཔྱོད་སོ་སོ་ཤེས་རབ་འདྲ་བོ་དེ་ཚེ་བསམ་བློ་གཏོང་ས་ཤུགས་ཆེ་འདྲ་བོ་དེ་འདྲ་ཡོང་བསྡད་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ཁོང་གིས་ད་ལྟ་ང་ཚོ་ཞུ་ཡ་དེ་འདི་རེད། མི་ཕམ་རིན་པོ་ཆེ་གིས་ཁུངས་གཏུགས་ས་གཅིག་དེ་ཀློང་ཆེན་པ་ཆགས་བསྡད་རེད། ཀློང་ཆེན་པའི་ཐོག་ནས་ད་ལྟ་ང་ཚོ་ཉན་རང་བདག་མེད་གཉིས་དང་གསུམ་ཟེར་ཡ་དང་མི་དགེ་འོག་ནས་དབུ་མ་ཁས་ལེན་ཡོད་དང་མེད་ཟེར་ཅིག་དེ་ད་གསལ་པོ་ཞེ་པོ་ཅིག་ཀློང་ཆེན་པའི་ཁོ་མཚན་ཁོ་རང་ཚུར་དྲངས་ནས་རེད་བ། ཀློང་ཆེན་གྱི་གསུང་དེ་གང་ཡིན་པ་དེ་ད་དེ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མི་ཕམ་རིན་པོ་ཆེ་གིས་དེ་འདྲའི་བརྩམས་གནང་ཡོད་རེད། དེ་ནི་དེ་ལ་འགྲེལ་བཤད་གནང་ཡོད་རེད། དེ་འདི་འདྲ་གི་ཐོག་ནས་ད་ལྟ་རྩ་བའི་ད་ང་ཚོ་དེ་རིང་དུས་ཚོད་གཅིག་དེ་ད་ང་ཚོ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་མདུན་བསྐྱོད་འཁེལ་བསྡད་རེད། ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ལྟ་བུ་མཚོན་པ་ཡིན་ན། རྩ་བའི་གི་ཁོ་རང་གི་རྣམ་ཐར་ནང་ལ་ཡོད་རེད། ཡི་གེ་འབྲི་ཀློག་ནས་བཟུང་སྟེ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་དང་ཨ་ནི་རིག་འཛིན་བརྒྱུད་པའི་གི་གཞུང་དེ་ཚོ་ལས་ཅིག་ སྤྲོ་བ་རྒྱུན་མི་ཆད་པའི་ཐོག་ནས་ཨ་ནི་ཉིན་སྣང་བ་ཨ་ནི་མཚན་སྒྲོན་མེ་ལ་བརྟེན་ནས་ཨ་ནི་དཔེ་སྤྲོ་བ་དེ་རྒྱུན་མ་ཆད་པ་དེ་འདྲས་ཀྱི་ཡོང་གི་ཡོད། དེ་མ་གཏོགས་ང་ཚོ་དགེ་རྒན་བསྟེན་ནས་ད་ད་ལྟ་ནང་བཞིན་ཞོགས་པ་དགེ་རྒན་གྱི་དཔེ་ཁྲིད་གཅིག་གནང་། ཨ་ནི་ཉིན་གུང་སྦྱོར་ཀློག་ཤོག་དཔོན་གྱི་དཔེ་ཁྲིད་གཅིག་གནང་ཡང་ང་ཚོ་དེ་ཡོང་གི་འདུག་དེ་འདྲས་ཀྱི་ཨ་ནི་ངལ་བ་ཆེན་པོ་བསྟེན་མ་མྱོང་ཟེར། ཡིན་ན་ཡང་ད་ཁོང་དཔལ་གྱི་བསམ་ཡས་མཆིམས་ཕུ་ལ་བཞུགས་པའི་སྐབས་སུ་ཀུན་མཁྱེན་ཀློང་ཆེན་པ་ཡེ་ཤེས་ཀྱི་སྐུས་རྗེས་སུ་བཟུང་བ་ཚར་གསུམ་བྱུང་རེད་བ། ཨ་ནི་དེའི་ཐོག་ནས་དམིགས་བསལ་གྱི་ད་རྫོགས་ཆེན་གྱི་གཞུང་ལུགས་དེའི་ཐོག་ནས་ཀྱི་ང་ཚོ་ཐུགས་ནས་ངེས་པའི་གདེང་རྙེད་ན་ཆོས་ནི་ཐུགས་ནས་ཆོས་གཏེར་འབུམ་ཕྲག་བདོག་ཟེར་བ། དོན་ལ་ངེས་པའི་གདེང་རྙེད་ན་ཐུགས་ནས་ཆོས་གཏེར་འབུམ་ཕྲག་བདོག་ཟེར། དེ་འདྲས་ཀྱི་ད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད་བ། ཨ་ནི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གཅིག་བཀའ་དྲིན་ཆེན་པོ་དེ་གཅིག་དེ་ང་ཚོ་སྔ་འགྱུར་བའི་གི་རྒྱུད་འབུམ། སྐབས་དེ་དུས་རྒྱུད་འབུམ་སྔ་འགྱུར་གྱི་རྒྱུད་འབུམ་དེ་ད་ཁོང་གིས་གསེར་བྲིས་ཀྱི་ཡི་གེ་ཡང་དང་དེ་དུས་བསྡུ་རུབ་གནང་ཡོད་པ་འདྲ། དེ་བྱས་ན་ནི་དེ་ནས་མར་སྐབས་དེ་དུས་སྡེ་དགེ་རྒྱལ་པོ་རྒྱལ་ཡུམ་དེ་ཚོ་དང་འབྲེལ་བ་འདུག་ཨ་ནི་སྡེ་དགེ་གི་ཐོག་ནས་ཨ་ནི་དེ་རྒྱུད་འབུམ་རིན་པོ་ཆེ་དེ་པར་ཤིང་བརྐོ་དགོས་ཡོད་ཟེར་ནས་བཀའ་གནང་ནས་ད་ལྟ་ང་ཚོ་རྒྱུད་འབུམ་གྱི་དཔེ་མ་འདྲ་བ་ཁག་ཅིག་འདུག་དཔེ་མ་འདྲ་བ་ཁག་ཅིག་ཡོད་རེད། དེ་ནང་ནས་པར་ཤིང་ཡོད་མཁན་རྒྱུད་འབུམ་དེ་སྡེ་དགེ་གི་ད་དེ་གཅིག་པུ་རེད། དེ་མ་ཡིན་པའི་ད་ང་ཚོ་རྒྱུད་འབུམ་གྱི་མ་དཔེ་ཕལ་ཆེར་13་14་ཅིག་འདུག་བ། དེ་འདྲ་གི་ཐོག་ནས་ད་ང་ཚོ་དེ་རིང་དུས་དྲན་དེ་ད་ང་ཚོ་རིག་འཛིན་འཇིགས་མེད་གླིང་པ་གི་ཨ་ནི་དེ་འདོན་བརྗོད་དང་འབྲེལ་བ་ཡོད་དེ་ཁོང་ཡང་བཀའ་དྲིན་ཆེན་པོ་ཆགས་བསྡད་རེད། དེ་འདི་མདོར་ན་ངས་ཞུ་ཡ་དེ་ད་ང་ཚོ་སྔ་འགྱུར་བའི་གི་སྐྱེས་ཆེན་རྣམ་པ་གི་དེ་འདྲས་བྱས་ནས་དཀའ་སྤྱད་འབད་བརྩོན་དེ་ཚོ་ལ་བརྟེན་ནས་ནི་ང་ཚོ་སྔོན་བྱོན་བསྟན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་ནི་སོ་སོའི་ངོས་ནས་དེའི་གི་གོ་འཕང་རྙེད་ཐུབ་པ་དང་སོ་སོའི་ངོས་ནས་ཅིག་ཞབས་རྗེས་ཟིན་ཐུབ་པ་ཞིག་གནང་བ་ཡིན་ན་ཏན་ཏན་ང་ཚོ་རྗེས་ཟིན་དགོས་རེད། དཔེར་ན། ཀློང་ཆེན་པ་དང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གཉིས་ལོ་400་ལྷག་ཅིག་བར་སྟོང་ཡོད་རེད་ད། ཡིན་ན་རིག་འཛིན་འཇིགས་མེད་གླིང་པའི་གི་ཐུགས་མོས་པ་ཆེན་པོའི་ཐོག་ནས་ཅིག་གསོལ་འདེབས་ཞུ་ཡ་དང་དེ་འདྲས་ཀྱི་ཅིག་འབད་བརྩོན་གནང་ཡོང་དུས་ཡེ་ཤེས་ཀྱི་སྐུས་རྗེས་སུ་བཟུང་ནས་དེ་ནས་བཀའི་གནང་བ་ཐོབ་རེད་བ། དེ་ནང་བཞིན་གྱི་ད་ང་ཚོ་མི་ཕམ་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན་ང་ཚོ་མི་ཐོག་གཅིག་འགྲོ་ཡོད་མ་རེད་ད། དཔེ་ཉེ་པོ་ཆགས་བསྡད་རེད་བ། ནི་དེ་ཚོ་གི་ད་དཀའ་ལས་བརྒྱབ་ནས་གྲུབ་འབྲས་དེ་ཚོ་ང་ཚོ་དངོས་སུ་མཐོང་ཡ་ཡོད་དེ། ཨ་ནི་རྣམ་པ་ཚོ་ཡིན་ན་མ་འོངས་པ་དེ་འདྲས་ཀྱི་ཐོག་ནས་ཏིས་ཐུགས་ཁུར་དང་འབད་བརྩོན་གནང་ཐུབ་པ་ཡིན་ན་གྲུབ་འབྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་ཞབས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་ལམ་རིམ་འདྲ་བོ་དེ། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར། ཨ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ནས་ཨ་ནི་ཐོས་པ་བྱེད་དགོས་ཡ། བསམ་པ་བྱེད་དགོས་ཡ། སྒོམ་པ་བྱེད་དགོས་ཡ། ཨ་ནི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་གྱི་དང་ཐ་མ་དེ་ཨ་ནི་ཁོ་ཤུགས་ཆེ་འབད་བརྩོན་བྱེད་དགོས་ཡ། དེ་འདྲའི་གསུང་གི་ཡོད་རེད་བ། ད་ནང་བཞིན་ད་ང་ཚོ་ཡོངས་གྲགས་རེད། བསྟན་པའི་དམ་ཅན་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་སྐྱོང་བྱེད་ཡ་ལ། ད་གཙུག་ལག་ཁང་བཞེངས་པ་དང་སྐུ་བརྙན་བཞེངས་པ་དེ་ཚོ་གི་བསྟན་པའི་གི་སྣང་བ་འདྲེན་ཐུབ་ཡ་རྩ་ཆེན་པོ་ཞེ་པོ་རེད། ཡིན་ན་ཡང་དེ་ནང་ནས་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་ཚུལ་བྱེད་ཡ་ལ་ཡང་ན་མཚམས་བསྙེན་སྒྲུབ་བྱས་ནས་རྒྱུན་འཛིན་བྱེད་དགོས་ཡ། ཡང་ན་འཆད་ཉན་བྱས་ནས་རྒྱུན་འཛིན་བྱེད་དགོས་ཡ། དེ་གཉིས་མ་གཏོགས་ད་ལམ་ཁ་གསུམ་པ་ཅིག་ཡོད་མ་རེད་བ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དུས་རྒྱུན་དུ་ནས་རྟེན་ཅན་སྨོན་ལམ་འདོན་དགོས་པ་རེད། ད་རྟེན་ཅན་སྨོན་ལམ་འདོན་པ་ཙམ་གྱིས་དེ་ཡོང་གི་མི་འདུག་བ། དེ་འདི་ང་ཚོ་ངོས་ནས་ཀྱི་ད་དེང་སང་དུས་ཚོད་ལ་ད་གནའ་སྔ་མོ་ནས་ནང་བོད་དང་ཧི་མ་ལ་ཡ་སོག་པོ་ད་རྒྱ་ནག་དེ་འདྲའི་འདྲ་བོ་རེད། ད་དེང་སང་འཛམ་བུ་གླིང་ཚང་མ་ནང་ལ་ཡང་ནང་ཆོས་ཁྱབ་བསྡད་རེད། ནང་ཆོས་ལ་དོ་སྣང་བྱེད་མཁན་ད་ཧ་ལས་པ་མང་པོ་རེད། ད་དེའི་གི་ང་ཚོ་རྗེས་དེ་ཟིན་ཐུབ་ཀྱི་ཡོད་མ་རེད། ད་དེ་ཟིན་ཡ་ལ་ཕྱོགས་གཅིག་ནས་སྲོལ་རྒྱུན་གྱི་ད་ང་ཚོ་རིག་གནས་ལབ་ན་འགྲིག་གི་འདུག་རིག་གཞུང་ལབ་ན་འགྲིག་གི་འདུག་ནང་ཆོས་ལབ་ན་འགྲིག་གི་འདུག་གཞུང་ཆེན་13་ཟེར་ན་འགྲིག་གི་འདུག་བཀའ་པོད་ལྔ་ཟེར་ན་འགྲིག་གི་འདུག་དེ་ཚོ་ལ་དངོས་གནས་ཐོས་བསམ་བྱས་ནས་དེའི་གི་འགྲེལ་བཤད་དཔྱིས་ཕྱིན་པ་ཅིག་རྒྱབ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། དཔེར་ན་ང་ཚོ་ཁ་ལག་བཟོ་ཡ་སྦྱོར་བ་ཁ་ལག་བཟོ་ཡ་གི་ཚལ་དང་ཨ་ནི་དེ་ནང་བཞིན་ཁ་ལག་བཟོ་ཡ་ལ་མཐུན་རྐྱེན་དེ་ཆ་ཚང་ཡོད་ཡོད་པ་རེད་ད། ཡིན་ན་ད་མ་བྱན་ཁ་ལག་བཟོ་མཁས་ཅན་གྱི་ཐོག་ནས་ཨ་ནི་ཁ་ལག་ལ་ཡང་བྲོ་བ་མ་འདྲ་བ་ཡོང་གི་འདུག་བ། ཁ་ལག་ཞིམ་ལས་དང་ཨ་ནི་ཁ་ལག་དེ་ཡང་དེ་འདྲས་ཀྱི་དམིགས་བསལ་གྱི་ད་ཚང་མས་དོ་སྣང་བྱེད་ཆེ་ཆུང་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་གཅིག་པ་ཆགས་བསྡད་ཀྱི་ད། གཞུང་ཆེན་ཁག་དེ་ཚོ་སོ་སོ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་སོ་སོའི་གི་གོ་བ་མྱོང་ཡ། ཨ་ནི་མི་གཞན་ལ་ཡང་ཕར་སློབ་སྟོན་བྱེད་ཡ། དེ་འདི་དེ་ཚོ་དེ་ད་སོ་སོའི་གོམས་འདྲིས་མ་བྱས་ན་ཡོང་མ་ཐུབ་པའི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདི་གོམས་འདྲིས་དེ་ཤུགས་ཆེ་ཙམ་བྱེད་ཐུབ་པ་ཡིན་ན་ཏན་ཏན་གྱི་དེ་གལ་ཆེན་པོ་ཞེ་པོ་ཅིག་ཡོང་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད། དཔེར་ན་ང་ཚོ་སྤྱོད་འཇུག་ནང་ལ་གསུང་གི་ཡོད་པ། ནི་གོམས་ན་སླ་བར་མི་འགྱུར་ཞིང་། དངོས་དེ་གང་ཡང་ཡོད་མ་ཡིན། ཅིག་གོམས་སོང་བ་ཡིན་ན་དེ་ལས་སླ་པོ་རེད་ད། ལས་སླ་པོ་ཟེར་ནས་ཞེ་པོ་ཅིག་བརྙས་བཅོས་བྱེད་ཡ་དེ་ཡོད་མ་རེད། དེ་ཡིན་ན་ཡང་དེ་འབད་བརྩོན་དེ་བྱེད་དགོས་རེད་བ། མི་ལ་རས་པ་གིས་བླ་མ་གཅིག་བསྟེན་ནས་ང་ཆོས་དེ་ནུབ་དགོས་ན་ནུབ་སངས་རྒྱས་ཀྱི་རེད། ནང་དགོས་ན་ནང་སངས་རྒྱས་ཀྱི་རེད་ཟེར་ནས། ཨ་ནི་མི་ལ་རས་པ་མར་ཉལ་བསྡད་ནས་ད་ང་བླ་མ་དེ་འདྲས་ཀྱིས་གསུང་གི་འདུག་ཟེར་ཏེ། རྗེས་ལ་བླ་མ་བསྟེན་དེ་བླ་མ་གིས་ཨ་ནི་ཁྱོད་རང་ངའི་སློབ་མ་རེད་མི་འདུག་ཟེར་ནས། ཁྱོད་རང་ད་རུང་བླ་མ་གཞན་པ་བསྟེན་དགོས་འདུག་གསུང་ཡ་ཅིག་ཡོད་རེད་བ། ད་བླ་མ་གཞན་པ་བསྟེན་ནས་དཀའ་སྤྱད་འབད་བརྩོན་ཞེ་པོ་ཅིག་གནང་ཡོད་རེད་བ། དེ་ནང་བཞིན་རེད། དེ་ཡིན་དུས་ང་ཚོ་ངོས་ནས་དེ་འབད་བརྩོན་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་གྲུབ་འབྲས་དེ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེའི་ཐོག་ནས་རྣམ་པ་ཚོའི་ངོས་ནས་ཏོག་ཙམ་ཅིག་འབད་བརྩོན་གནང་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་དེང་སང་འཛམ་གླིང་ནང་ལོགས་ལ་ད་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། དེ་གིས་ང་ཚོ་ཏོག་ཙམ་ད་སྔོན་མ་ལྟ་བུ་མཚོན་པ་ཡིན་ན་ད་ང་ཚོ་བཤད་གྲྭ་ཆེ་ཤོས། དེ་ནང་ནས་ཁྱབ་ཆེ་ཤོས་དེ་ད་རྣམ་གྲོལ་གླིང་གི་བཤད་གྲྭ་དེ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ད་དམིགས་བསལ་གྱི་ཅིག་ག་ལབ་རེད། ཞབས་ཏོག་འདྲ་བོ་ཞུ་མ་ཐུབ་པ་ཡིན་ན་ཨ་ནི་དེ་ལས་གཞན་པའི་གི་ད་ཞེ་པོ་ཅིག་ང་ཚོ་ག་ཚད་ཅིག་རེ་བ་རྒྱབ་ས་འདུག་ཟེར་ཏེ་དྲི་བ་ཆགས་བསྡད་ཀྱི་འདུག་བ། འདི་ནས་ད་སྐྱབས་རྗེ་རིན་པོ་ཆེའི་དགོངས་གཞི་རེད། དེ་མ་ཟད་སྔ་འགྱུར་བསྟན་འཛིན་ཚང་མ་གི་ད་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ། དིལ་མགོ་མཁྱེན་བརྩེ་རབ་གསལ་ཟླ་བ་ནས་བཟུང་སྟེ་ད་སྔ་འགྱུར་གྱི་བཤེས་གཉེན་མང་པོ་ཅིག་གིས་ད་བཤད་གྲྭ་འདི་ལ་ཐུགས་སྨོན་གནང་ནས་དམིགས་བསལ་གྱི་ད་ང་ཚོ་ཅིག་མ་འོངས་པ་དུས་ཚོད་ཐུང་ཐུང་ནང་ལོགས་ལ་ཅིག་བསྟན་པ་སྤྱི་དང་བྱེ་བྲག་ལ་ཕན་ཐོགས་ཡ་གི་དེ་འདྲའི་གི་སྨོན་ལམ་རྗེས་འདེད་ཞེ་པོ་ཅིག་ཡོད་རེད་ད། དེ་ང་ཚོ་ངོས་ནས་ཅིག་སེམས་ལ་ཉར་བསྡད་ཀྱི་ཡོད། དེ་ནས་རྣམ་པ་ཚོ་ངོས་ནས་དེ་ཚོ་སེམས་ལ་ཉར་བའི་ཐོག་ནས་ནི་མུ་མཐུད་ནས་ཅིག་བསྟན་པ་སྤྱི་དང་བྱེ་བྲག་ལ་ཏོག་ཙམ་འགན་ཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ད་ངས་ཞུ་ཡ་འདུག་དེ་ག་དེ་མཚམས་རྒྱག་གི་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་། ཨ་ནི་ང་ཚོ་རྣམ་གྲོལ་གླིང་གི་བཤད་གྲྭ་རེད། སྡེ་ཚན་ཁག་གི་འཆད་རྩོད་རྩོམ་གསུམ་རེད། ཨ་ནི་ཚང་མ་ཐུགས་ལ་གང་ཡོད་པ་བཞིན་ལམ་ལྷོང་ཡོང་ཡ་ཚང་མས་སྨོན་འདུན་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྦིས་མི་མང་སྤྱི་འཐུས་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་བསྟན་འཕེལ་མཆོག་ནས། དེ་རིང་དུས་བཟང་ཁྱད་པར་ཅན་དང་འབྲེལ། སྔ་འགྱུར་རྙིང་མའི་ཀུན་མཁྱེན་རྣམ་བཞི་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེའི་ལེགས་བསྒྱུར་ཟབ་ཅིང་ཕྲ་བ་གསུངས་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་འབྲེལ། མཛད་རིམ་བདུན་པ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་སྤྲུལ་འཇམ་དབྱངས་རིན་པོ་ཆེ་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11པར་ཕེབས་མཁན་ཡོངས་ལ་བཀའ་སློབ་གསུང་བཤད་གནང་རྒྱུ། བོད་རྒྱལ་ལོ་2152། ཕྱི་ལོ་2025། ཟླ་བ་10པའི་ཚེས་24དང་25ཉིན་གཉིས་ཀྱི་རིང་། རིག་འཛིན་ཆེན་པོ་འཇིགས་མེད་གླིང་པའི་འདས་མཆོད་ཀྱི་ཉིན་མོ་དང་བསྟུན་ནས། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་གོ་སྒྲིག་གི་འོག་ནས། ངེས་ཤེས་རིན་པོ་ཆེའི་སྒྲོན་མེ་བགྲོ་གླེང་གི་ཉིན་མོར། ཐོག་མར་འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་ཆེན་པོར་གྱུར་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་དང་། རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཉེ་བའི་རིགས་བདག་སྐྱབས་རྗེ་གྲུབ་དབང་བླ་མའི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྣམ་གཉིས་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་རིང་གི་བགྲོ་གླེང་འདིར་ཕེབས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ་དང་བཙུན་མའི་སྡེ་དང་། བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བཤད་གྲྭའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། སྡེ་ཚན་སོ་སོའི་འགན་འཛིན་རྣམ་པ། ལྷག་པར་དུ་དེ་རིང་གི་བགྲོ་གླེང་འདིར་ཆེད་དུ་ཕེབས་པའི་རྒྱ་གར་ནས་ཡོད་པའི་རྙིང་མའི་དགོན་པ་ཁག་དང་། བལ་ཡུལ་དང་འབྲུག་ནས་དམིགས་སུ་བཀར་ཏེ་བགྲོ་གླེང་འདི་ཡི་ཐོག་ལ་ཕེབས་པ་ཐམས་ཅད་ལ་ ཐོག་མར་ང་ཡི་ངོས་ནས་དགའ་བསུ་དང་སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བགྲོ་གླེང་ཟེར་ཡ་དེ་ད་ལྟ་གསར་གཏོད་ལྟ་བུ་མ་ཡིན་པར། སྔོན་སངས་རྒྱས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་ཀྱི་ཆོས་གཙོ་བོ་བགྲོ་གླེང་གི་ལམ་ནས་གསུངས་བཞག་པ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེར་ཕྱིན་གྱི་མདོ་ཡིས་མཚོན་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ་དང་། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ་ག་འདྲ་ཞིག་ཡིན་ན་ཡང་། དེ་བཞིན་གཤེགས་པ་རང་གི་ཞལ་ནས་གསུངས་པ་ཧ་ཅང་ཉུང་ཉུང་རེད། མང་ཆེ་བ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དང་། འཕགས་པ་ཤཱཀྱའི་བུ་དང་མོའུ་འགལ་གྱི་བུ། རབ་འབྱོར་ལ་སོགས་པ་ཁོང་རྣམ་པས་དྲི་བ་དང་དྲིས་ལན། བགྲོ་གླེང་གི་སྒོ་ནས་གསུངས་བཞག་པ་ཤ་སྟག་ཆགས་བསྡད་ཡོད་རེད། དཔེར་ན། ཤེས་རབ་སྙིང་པོ་ལྟ་བུ་ལ་མཚོན་ན། འཕགས་པ་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྣམ་གཉིས་ཀྱིས་བགྲོ་གླེང་གནང་ནས། མཐའ་མ་དེ་ལ་སངས་རྒྱས་ཀྱིས་ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ་དེ་དེ་བཞིན་དུ་གསུངས་པ་མ་གཏོགས་མེད་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་གསུང་སྟངས་ཁོ་རང་ཡང་ད་བགྲོ་གླེང་གི་ལམ་དང་དྲི་བ་དྲིས་ལན་གྱི་ལམ་ནས་གསུངས་པ་ཞིག་མང་ཆེ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ལམ་དེ་ད་ལྟའི་བར་དུ་ཟམ་མ་ཆད་པར་བྱུང་བ་ནི་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལམ་སྲོལ་བཟང་པོ་ཞིག་ཆགས་བསྡད་ཡོད་རེད། གདན་ས་ཆེན་པོ་འདི་ལ་མཚོན་ན། བོད་ལ་དུས་འགྱུར་གྱི་རྐྱེན་པས་སངས་རྒྱས་ཀྱི་བསྟན་པ་ཧ་ཅང་ཉམས་རྒུད་ཆེན་པོ་བྱུང་ནས། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་དུ་ཞལ་འབྱོར་དུ་ཞབས་སོར་འཁོད་ནས། དེའི་སྐབས་སུ་སྐུ་ངལ་ཧ་ཅང་ཆེན་པོ་ཡོད་ན་ཡང་། སངས་རྒྱས་ཀྱི་བསྟན་པ་ལ་དགོངས་ཏེ་བསྟན་པའི་མེ་རོ་ཤི་ཁ་ལ་མོ་དེ་ཡར་འབར་ཡ་ལ་ཐུགས་ཁུར་ཆེ་བཞེས་གནང་སྟེ། སྐུ་ངལ་གདོང་ལེན་གནང་ནས་རྣམ་གྲོལ་གླིང་དགོན་པ་ཕྱག་བཏབ་པ་མ་ཚད། སངས་རྒྱས་ཀྱི་བསྟན་པ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་པའི་ལམ་ནས་སྒྲོ་འདོགས་བཅད་ནས་ཤེས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་དུས། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་བཤད་གྲྭ་འདི་ཕྱག་བཏབ་ནས་ད་ལྟའི་བར་དུ་ད་ལོ་ངོ་ཧྲིལ་པོ་48་འཁོར་འགྲོ་གི་ཡོད་རེད། ད་ལྟའི་བར་དུ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་འདི་ཡི་བརྒྱུད་ནས། སྤྱིར་སངས་རྒྱས་ཀྱི་བསྟན་པ། བྱེ་བྲག་ཏུ་སྔ་འགྱུར་རྙིང་མ་བའི་བསྟན་པ་ལ་མི་ཐམས་ཅད་ཀྱིས་ཡིད་སྨོན་བྱེད་ཆོག་པའི་ཞབས་ཞུ་བླ་ན་མེད་པ་སྒྲུབ་ཐུབ་པ་བྱུང་ཡོད་རེད། བྱུང་ཡ་དེ་ཡང་གཙོ་བོ་སྐྱབས་རྗེ་གྲུབ་དབང་བླ་མའི་སྐུ་ངལ་འོ་བརྒྱལ་དང་ཐུགས་བསྐྱེད། དགེ་རྒན་རྣམ་པའི་བསླབ་སྟོན། གཙོ་བོ་སློབ་ཕྲུག་རང་རང་སོ་སོའི་སྡུག་དཀའ་ལས་བརྒྱབ་ནས་སློབ་གཉེར་ཚུལ་བཞིན་གནང་བ་ལ་བརྟེན་ནས་བྱུང་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འབྱུང་འགྱུར་མ་འོངས་པའི་ཆ་ན་ཡང་མུ་མཐུད་ནས་རྒྱུན་སྐྱོང་བ་ལ་གཙོ་བོ་དགེ་རྒན་རྣམ་པའི་བཀའ་སློབ་ལམ་སྟོན་དང་། སློབ་ཕྲུག་རང་རང་སོ་སོའི་ངོས་ནས་སྡུག་དཀའ་ལས་བརྒྱབ་ནས་བསྟན་པ་དང་སེམས་ཅན་གྱི་དོན་ལ་ཐུགས་བསམ་རྒྱ་ཆེ་བཞེས་ཀྱི་ཐོག་ནས་བྱུང་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་དེའི་ཐོག་ནས་ཐམས་ཅད་ཀྱིས་འཐུས་ཤོར་མེད་པར་ཨ་ནི་འབད་རྩོལ་མུ་མཐུད་ནས་གནང་རོགས་གནང་ཟེར་ནས་ཞུ་ཡས་དང་། དེ་རིང་གི་བགྲོ་གླེང་འདི་རྣམ་པ་ཐམས་ཅད་ལ་གཞུང་ལུགས་ལ་གོ་བ་ཡག་པོ་སྔར་མེད་གསར་དུ་སྐྱེ་ཐུབ་པ། དོགས་པ་ཐེ་ཚོམ་སེལ་ཐུབ་པ། མཐར་གྲུབ་འབྲས་དེ་བཀའ་ཐམས་ཅད་འགལ་མེད་དུ་ཤེས་པ། གསུང་རབ་མ་ལུས་པ་གདམས་ངག་ཏུ་ཤར་ཐུབ་པ། ཉམས་ལེན་ཅན་གྱི་རྣལ་འབྱོར་པས་བལྟས་ན་དགོངས་པ་གཅིག་ཏུ་བབས་སོང་བ་བཞིན་འགྲོ་ཐུབ་པ་དེ་གལ་ཆེན་པོ་རེད། དམ་པ་གོང་མ་རྣམས་ཀྱི་གསུང་ལས། དང་པོ་རྒྱ་ཆེར་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཤར། ཐ་མ་ཉིན་མཚན་ཀུན་ཏུ་དབྱེར་མེད་བསྒོམ། ཀུན་ཀྱང་བསྟན་པ་རྒྱས་པའི་ཕྱོགས་སུ་བསྔོ་གསུངས་པ་བཞིན། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བསྟན་པ་འཛིན་པའི་སྐྱེས་བུ་ཞིག་ཆགས་ཐུབ་པ་ཚང་མས་འབད་རྩོལ་གནང་རོགས་གནང་། མཐའ་དོན་དུ། དེ་རིང་ཉིན་གཉིས་ཀྱི་བགྲོ་གླེང་འདི་ཚད་དང་ལྡན་པ་ཅིག་ཡོང་ཐུབ་པ་དང་ཐམས་ཅད་ལ་ཐུགས་ཕན་གསོས་པའི་རེ་བ་དང་བཅས་རྣམ་པ་ཐམས་ཅད་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་སྤྲུལ་བྱང་རིན་པོ་ཆེ་མཆོག་ནས། དགོན་འདིར་སྐྱབས་རྗེ་གྲུབ་དབང་བླ་མའི་ཐུགས་རྗེ་བླ་ན་མེད་པ་ལ་བརྟེན་ནས་བྱུང་བཞག་པ་དང་། དེ་གི་བསླབ་པ་སློབ་གཉེར་གནང་མཁན་རྣམས་ལ་བཀའ་སློབ་གསུང་བཤད་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་འབྲེལ། མཛད་རིམ་བརྒྱད་པ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དྲུང་ཆེ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11པའི་དབུ་འབྱེད་མཛད་སྒོ་ལེགས་པར་མཐའ་གྲུབ་གནང་རྒྱུ། རབ་བྱུང་17པའི་ཤིང་ཕོ་སྦྲུལ་གྱི་ལོར་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11པར་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་སྤྲུལ་བྱང་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་བསྟན་འཕེལ་མཆོག་ནས་སྐུ་ངལ་སོགས་ལ་མ་འཛེམས་པར་ཐུགས་བརྩེ་བ་ཆེན་པོའི་སྒོ་ནས། བགྲོ་གླེང་ཐེངས་11པར་དབུ་འབྱེད་མཛད་སྒོ་ལ་གདན་ཞུ་གནང་ནས་ཕེབས་གནང་བར། ངས་སྔ་འགྱུར་མཐོ་སློབ་ཆེན་མོའི་རྒྱུན་ལས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་དང་། གཞན་ཡང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། དེ་བཞིན་རྒྱ་བལ་འབྲུག་གསུམ་གྱི་རྙིང་མའི་དགོན་སྡེ་ཁག་དང་བཤད་གྲྭ་ཁག་གི་མཁན་སློབ་རྣམས་དང་། གཞན་ཡང་གཉུག་མར་གནས་པའི་བཀའ་དྲིན་ཅན་གྱི་མཁན་སློབ་རྣམ་པ། སློབ་གཉེར་བ་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་བགྲོ་གླེང་གི་དབུ་འབྱེད་མཛད་སྒོར་ཕེབས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་འབྲེལ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11པའི་དབུ་འབྱེད་མཛད་སྒོ་ལེགས་པར་མཐའ་གྲུབ་པ་ཡིན། ཐུགས་རྗེ་ཆེ།